From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་11དང་། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་26། རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག། རྒྱ་ནག་གིས་རྒྱ་གར་གྱི་རྒྱ་མཚོའི་ཁུལ་དུ་དམག་གྲུ་ཆེད་ཚོང་ཇེ་མང་བྱེད་པའི་ཐོག་ལ་རྒྱ་གར་གྱིས་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཡུལ་དེའི་ནང་དྲ་རྒྱ་ཁག་མང་པོ་ཞིག་ལ་དམ་དྲག་བཀག་སྡོམ་བྱས་ཡོད་པ། རྒྱ་ནག་གིས་བེ་ལ་རུ་སི་ལ་ར་ཤི་ཡ་དང་ཤར་ཡུ་རོབ་ལ་འཕེན་ཐུབ་པའི་མེ་ཤུགས་འཕུར་མདེལ་གྱི་ལག་རྩལ་མཁོ་འདོན་བྱས་པ་དེར་ར་ཤི་ཡས་དོ་སྣང་བྱེད་དགོས་པ་བྱུང་ཡོད་པ། རྒྱ་ནག་དམར་ཤོག་ཚོགས་པའི་རྩ་ཁྲིམས་ནང་སྲིད་འཛིན་གྱི་ལོ་དུས་གཉིས་ཟེར་བའི་བརྗོད་ཚིག་མེད་པ་བཟོ་རྒྱུའི་གྲོས་འཆར་བཏོན་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་དེ་མིན་གཞན་བཅས་འཛམ་གླིང་གི་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་བདེ་ཆེན་ལགས་དང་ཀུན་བཟང་སྒྲོལ་མ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་བྱང་ཀོ་རི་ཡ་ནས་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་པ་གསལ་སྟོན་བྱས་པ་དེར་ལན་འདེབས་གསལ་པོ་ཞིག་བརྒྱབ་ཡོད་པ་རེད། དེའི་ཐད་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧ་ཀ་བི་སན་ཌར་སི་ཡིས་སྤེལ་བའི་གསལ་བསྒྲགས་ཀྱི་ནང་། དེ་རིང་བྱང་ཀོ་རི་ཡ་ཡིས་བཏང་བའི་བརྡ་འཕྲིན་ནང་ལ་གྲོས་མོལ་བྱེད་འདོད་ཡོད་པ་གསལ་བ་དེ་ནི་བྱང་ཀོ་རི་ཡ་ཡི་རྡུལ་ཕྲན་གོ་མཚོན་གྱི་ལས་གཞི་མེད་པར་བཟོ་བའི་གོམ་རིམ་དང་པོ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་བཅས་ཀྱིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་ག་འདྲ་ཞིག་བྱས་པ་ཡིན་ན། དེའི་མཇུག་འབྲས་དེ་ནི་བྱང་ཀོ་རི་ཡ་ཡིས་རྡུལ་ཕྲན་གོ་མཚོན་ལས་གཞི་ངེས་པར་དོར་ཡག་དེ་ཡིན་པའི་ཐོག་ལ་ཕྱོགས་ཡོངས་ནས་མོས་མཐུན་བྱས་ཡོད་རེད་ཅེས་བརྗོད་འདུག་པ་དང་། ཕྱོགས་མཚུངས་ཁོང་གིས་ད་ཆ་བྱང་ཀོ་རི་ཡ་ནས་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་འཕེལ་རྒྱས་ཀྱི་ལས་གཞི་ཁག་མཚམས་འཇོག་བྱེད་ཕྱོགས་ཐད་ལ་ཚང་མས་གནོན་ཤུགས་ཇེ་ཆེ་མུ་མཐུད་སྤྲོད་དགོས་ངེས་རེད་ཅེས་བརྗོད་འདུག། ལྕམ་སན་ཌར་སི་ནི་ཁ་སང་གཟའ་ཉི་མའི་ཉིན་སྲིད་འཛིན་ཁྲམ་གྱི་སྲས་མོ་ཨེ་ཝང་ཀ་ཁྲམ་དང་ལྷན་དུ་ལྷོ་ཀོ་རི་ཡ་ནང་ལ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མཇུག་བསྡོམས་མཛད་སྒོའི་ནང་ལ་ཞུགས་ཡོད་པ་རེད། ཁ་ས་རེས་གཟའ་ཉི་མའི་ཉིན། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ལྷོ་ཀོ་རི་ཡའི་གྲོང་ཁྱེར་ཕིན་ཆང་དུ་ཕྱི་ལོ་2018ཀྱི་དགུན་དུས་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་བྱས་པའི་ཉིན། ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་ཐོ་མཱས་བེག་གིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་ལྷོ་བྱང་ཀོ་རི་ཡ་གཉིས་མཉམ་དུ་རུ་སྒྲིག་བཏང་བར་བསྔགས་བརྗོད་དང་སྦྲགས། ང་ཚོའི་གཉན་འཕྲང་ཅན་གྱི་འཛམ་གླིང་འདིའི་ནང་རྩེད་རིགས་ཀྱི་ལམ་ནས་མི་ཕན་ཚུན་འཆམ་མཐུན་ཡོང་བ་བྱ་རྒྱུ་ཡོད་པ་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་གསལ་སྟོན་བྱས་ཡོད་ལུགས་ཀོ་རི་ཡའི་རྩེད་འགྲན་པ་ཚོར་གསུངས་ཡོད་པ་རེད། འབྱུང་འགྱུར་ཕྱི་ལོ་2022ལོའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་བཞིན་རྒྱ་ནག་གི་ནང་བྱེད་འཆར་ཡོད་པར་བརྟེན། དེ་ཉིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བེག་གིས་ཨོ་ལིམ་པིག་གི་རྒྱལ་དར་དེ་རྒྱ་ནག་གི་པེ་ཅིང་གྲོང་ཁྱེར་གྱི་སྤྱི་ཁྱབ་ལ་རྩིས་སྤྲོད་གནང་ཡོད་པ་རེད། རྒྱ་ནག་གིས་ཕྱི་ལོ་2008ལོར་དབྱར་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་རྒྱལ་ཁབ་བྱས་པའི་རྗེས། ཕྱི་ལོ་2022ལོའི་ནང་དུ་ཡང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་འཆར་ཡོད་པ་རེད། ད་རེས་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་གྱི་དགའ་སྟོན་སྐབས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་བུ་མོ་ཨི་ཝང་ཀ་ཁྲམ་གྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་རྩེད་འགྲན་རུ་ཁག་གིས་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་གྱི་དགའ་སྟོན་ནང་མཉམ་ཞུགས་བྱས་ཡོད་པ་རེད། རྒྱ་ནག་གིས་སོ་སོའི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ་ཡུལ་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀྱི་ལས་དུས་ངེས་མེད་བཟོ་རྩིས་ཡོད་པ་དེའི་ཐོག་ནས། ད་ལྟའི་ལས་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གྱི་གོ་གནས་ཐོག་ལ་ལོ་10་ལྷག་30་བརྒལ་བའང་སྡོད་སྲིད་པའི་གནས་སྟངས་ཤིག་ཆགས་རྒྱུ་ཡིན་འདུག། དེ་ཡང་རྒྱ་ནག་ནང་ལ་མའོ་ཙེ་ཏུང་གི་རྗེས་ལ་དབང་ཤུགས་ཆེ་ཤོས་ཀྱི་འགོ་ཁྲིད་དེ་ནི་ཞི་ཅིན་ཕིང་ཆགས་ཡོད་པ་མ་ཟད། རང་ལོ་64ལ་སླེབས་པའི་འགོ་ཁྲིད་དེ་ཡིས་མི་ཚེ་གང་ཚང་གི་རིང་ལ་རྒྱ་ནག་གི་སྲིད་འཛིན་བྱས་ཏེ་གནས་ཐུབ་པ་ཞིག་ཀྱང་བཟོ་ཉེན་ཡོད་པ་རེད། ཡང་གོང་ཞུས་ཀྱི་གནས་སྟངས་དེ་ནི་དངོས་ཡོད་གནས་སྟངས་ཤིག་ཏུ་གང་མྱུར་འགྱུར་སྲིད་པའི་བཟོ་ལྟ་ཡོད་པ་དེ་ནི། ཁ་སང་གཟའ་ཉི་མའི་ཉིན་རྒྱ་ནག་གི་གཞུང་གཉེར་གསར་འགྱུར་ལས་ཁང་ཁག་གིས་སྲིད་འཛིན་གྱི་ལས་དུས་ངེས་མེད་བཟོ་ཕྱོགས་དང་འབྲེལ་ཡོད་རྒྱ་ནག་གི་རྩ་ཁྲིམས་དོན་ཚན་79་ཐེ་བའི་དོན་ཚན་ཁག་ལ་འགྱུར་བ་གཏོང་རྒྱུ་ཡིན་པ་ངེས་གཏན་ཡིན་ལུགས་བཀོད་ཡོད་པ་ལྟར་ཡིན་ཞིང་། རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་བར་རྒྱལ་ཡོངས་གྲོས་ཚོགས་ནས་མགྲིན་གཅིག་དབྱངས་གཅིག་གི་ཐོག་ནས་མོས་མཐུན་བྱེད་ཀྱི་ཡོད་པ་བཞིན། གྲོས་ཚོགས་དེ་ནི་རིང་མིན་སྤྱི་ཟླ་3་པའི་ཚེས་5་ཉིན་འགོ་འཛུགས་བྱ་རྒྱུ་ཡིན་པ་རེད། སློབ་གྲྭ་ནས་ཕྱིར་འབུད་བཏང་བའི་རང་ལོ་19་ལ་སོན་པ་ཞིག་གིས་ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཕ་ལོ་རི་ཌའི་གཞི་རིམ་སློབ་གྲྭ་ཆེན་མོར་མེ་མདའ་གང་བྱུང་བརྒྱབ་སྟེ། སློབ་ཕྲུག་14་དང་མི་རྒན་པ་གསུམ་བཅས་ཁྱོན་མི་གྲངས་17་བསད་པ་དང་། མང་པོ་ཞིག་ལ་རྨས་སྐྱོན་བཏང་བ་སོགས་ཧ་ཅང་འཇིགས་སྐྲག་ཅན་གྱི་གནས་ཚུལ་བྱུང་རིམ་ལ། ས་གནས་ཀྱི་བདེ་འཇགས་འགན་འཛིན་མི་སྣས་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱ་རྒྱུའི་ཁས་ལེན་བྱས་ཡོད་པ་དང་། དེ་ཡང་མེ་མདའ་ཐོགས་པའི་མི་དེས། གོང་ཞུས་སློབ་གྲྭའི་སློབ་ཕྲུག་ཚོར་མེ་མདའ་གང་བྱུང་བརྒྱབ་པའི་སྐབས། ཉེན་རྟོག་པ་ཚོས་གདོང་ལེན་ག་འདྲ་བྱས་ཡོད་མེད་ཐད་ལ་ཞིབ་འཇུག་ནན་པོ་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ཕ་ལོ་རི་ཌའི་བྷྲ་ཝར་རྫོང་སྡེའི་བདེ་འཇགས་འགན་འཛིན་སི་ཀོཊ་ཨིས་རལ་གྱིས་ཨ་རིའི་CNN་བརྙན་འཕྲིན་ལས་ཁང་ལ། ང་ཚོས་རང་གི་བདེ་འཇགས་ཚན་པའི་འབྲེལ་ཡོད་ཉེན་རྟོག་པ་ཚོས་སོ་སོའི་འཁྲི་བའི་ལས་འགན་ཏག་ཏག་བྱས་ཡོད་མེད་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱ་རྒྱུ་ཡིན་ཞེས་དང་། གཟའ་འཁོར་གཉིས་ཙམ་གྱི་གོང་དུ། གོང་ཞུས་ཕ་ལོ་རི་ཌའི་སློབ་གྲྭའི་ནང་འཛུལ་ནས་མེ་མདའ་གང་བྱུང་བརྒྱབ་མཁན་ནི་ཀོ་ལཱས་ཁུ་རུ་ཛི་ལ་ཁ་གཏད་གདོང་ལེན་གཅོག་རྒྱུའི་ཚབ་ལ། ཉེན་རྟོག་པ་སི་ཀོཊ་པི་ཊར་སན་གྱིས་སློབ་གྲྭའི་ནང་མ་འཛུལ་བར་སློབ་གྲྭའི་ཕྱི་ལོགས་སུ་བསྡད་ཡོད་པའི་བརྙན་པར་མཐོང་དུས། ངོས་རང་ཧ་ཅང་ཁོང་ཁྲོ་ལངས་ཏེ། གཟའ་འཁོར་སྔོན་མ་ཉེན་རྟོག་པ་པི་ཊར་སན་ལས་གནས་ནས་ལས་གླ་མ་སྤྲད་པར་ཕྱིར་འབུད་བཏང་པ་ཡིན་ཞེས་བརྗོད་ཡོད་པ་རེད། ད་དུང་ཉེན་རྟོག་པ་པི་ཊར་སན་གཅིག་པོ་མ་ཡིན་པར། ཉེན་རྟོག་པ་གཞན་གསུམ་གྱིས་ཀྱང་སྐབས་དེར་སློབ་གྲྭའི་ནང་མེ་མདའི་གཏོར་རྒོལ་གཏོང་བཞིན་ཡོད་ན་ཡང་། ཉེན་རྟོག་པ་དེ་དག་སློབ་གྲྭའི་ཕྱི་ལོགས་སུ་བསྡད་ཡོད་པའི་གནས་ཚུལ་གོ་རྒྱུ་ཡོད་པ་ལ་ཡང་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་འཛམ་གླིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཁ་སང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡི་ནང་ལ། ད་ནས་ལོ་གསུམ་གྱི་སྔོན་ལ་དམར་གསོད་བཏང་བར་ར་ཤི་ཡའི་གཞུང་ལ་ངོ་རྒོལ་ཤུགས་ཆེ་བྱེད་མཁན་བོ་རིས་ནེམ་སོབ་འདས་པོ་དེའི་དྲན་གསོའི་རྔམ་སྟོན་ཞིག་བྱས་ཡོད་པ་དང་། རྔམ་སྟོན་ཁྲོམ་སྐོར་དེའི་ནང་ལ་མི་མང་སྟོང་ཚོ་མང་པོས་མཉམ་ཞུགས་བྱས་ཡོད་པ་རེད། ཡང་ད་རེས་ར་ཤི་ཡའི་མི་མང་ཆེས་ཕོན་ཆེ་གཞུང་ལ་ངོ་རྒོལ་བྱས་པའི་འདས་པོ་ཞིག་གི་ཆེད་དུ་དྲན་གསོའི་འདུ་འཛོམས་བྱས་པ་དེ་ནི། ར་ཤི་ཡ་ཡི་ནང་ལ་སྲིད་འཛིན་འོས་བསྡུ་བྱས་པར་ཟླ་བ་གཅིག་ལས་མེད་པའི་དུས་ལས་བྱུང་བ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཡང་ད་རེས་ཀྱི་རྔམ་སྟོན་དེ་ནི་ཕྱོགས་འགལ་བའི་རྔམ་སྟོན་བྱེད་ཡག་ལ་ཆོག་མཆན་རག་རྒྱུ་ཧ་ཅང་དཀོན་པོ་ཡོད་པའི་གྲས་ནས་གཅིག་ཡིན་པ་དང་། མོ་སི་ཀོ་ཡི་ཉེན་རྟོག་པས་བྱས་ན། ད་རེས་ཀྱི་ཁྲོམ་སྐོར་ནང་ལ་མི་མང་4500་མཉམ་ཞུགས་བྱས་ཡོད་རེད་ཅེས་བརྗོད་ཡོད་ན་ཡང་། ལས་འགུལ་གོ་སྒྲིག་བྱེད་མཁན་ཚོས་བྱས་ན། མི་མང་7000་ལྷག་གིས་དེའི་ནང་ལ་མཉམ་ཞུགས་བྱས་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། ནེམ་སོབ་འདས་པོ་དེ་ནི་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མ་པུ་ཏིན་ལ་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་ཞིག་ཡིན་པ་དང་། ཁོང་ནི་ཕྱི་ལོ་2015་ལོར་མཚན་ལ་ཟམ་པ་ཞིག་གི་སྒང་ལ་འགྲོ་བའི་སྐབས་སུ་རྒྱབ་ངོས་ནས་མེ་མདའ་བརྒྱབ་སྟེ་བསད་ཡོད་པ་རེད། གཟའ་འཁོར་འགའ་ཤས་གོང་ལ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་ཡིག་ཆ་ཞེས་པ་ཞིག་སྲིད་འཛིན་ཌོ་ནལ་ཊམ་གྱིས་ཆོག་མཆན་གནང་སྟེ། ཡིག་ཆ་དེ་མང་ཚོགས་ལ་སྤྱི་བསྒྲགས་བྱས་པའི་རྗེས། དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་འོག་མའི་གསང་བའི་ལས་དོན་ཚོགས་ཆུང་གི་གནད་ཡོད་འཐུས་མི་སྐུ་ཞབས་ཨེ་ཌམ་ཤེབ་ཀྱིས། ཡིག་ཆ་དེའི་ནང་དྲང་བདེན་མེད་པའི་གནས་ཚུལ་བཀོད་ཡོད་པ་མ་ཟད། ཨ་མི་རི་ཀའི་དབུས་གསང་བའི་སྒྲིག་འཛུགས་དང་ཨ་མི་རི་ཀའི་ཁྲིམས་ཞིབ་ལྷན་ཁང་བཅས་ཀྱིས་ཁོང་ཚོའི་དབང་ཆ་བེད་སྤྱོད་ལོག་པ་བྱས་ཏེ། སྲིད་འཛིན་ཌོ་ནལ་ཊམ་གྱི་ལས་རོགས་སྐུ་ཞབས་ཁཱ་ཏར་ཕེཇ་ཐོག་དོན་མེད་ཞིབ་འཇུག་བྱས་ཡོད་པའི་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཉེ་སྔོན་རེས་གཟའ་སྤེན་པའི་ཉིན་དམངས་གཙོ་ཚོགས་པའི་བརྡ་ལན་གྱི་ཡིག་ཆ་ཞིག་སྤྱི་བསྒྲགས་བྱས་ཡོད་པར། དེར་སྲིད་འཛིན་ཌོ་ནལ་ཊམ་གྱིས་སྐུ་ཞབས་ཨེ་ཌམ་ཤིབ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཡིག་ཆ་དེ་ཉིད་ཌོ་ནལ་ཊམ་གྱི་ལས་མི་རྣམས་དང་ར་ཤི་ཡའི་དབར་ཁྲིམས་འགལ་གྱི་འབྲེལ་བ་ཡོད་མེད་ཞིབ་འཇུག་བྱེད་བཞིན་པའི་གནད་དོན་དང་འབྲེལ་བ་ཡོད་པ་ཞིག་ཡིན་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སི་རི་ཡ་ནང་ལ་ཉེན་སྐྱོབ་མི་སྣ་དང་སྨན་བཅོས་ལས་དོན་མི་སྣ་བཅས་ས་ཁུལ་ནང་ཡོང་དུ་བཅུག་རྒྱུར་དམིགས་ཏེ། ཁུལ་དེར་ཉིན་གྲངས་30་རིང་ལ་མེ་འཕེན་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ནས་ཡོད་པ་དེ་ལྟར་ན་ཡང་། ཁ་སང་གཟའ་ཉི་མའི་ཉིན་རྒྱལ་ས་ཌེ་མ་སི་ཀ་སི་ཡི་ཉེ་འཁྲིས་དུ་དྲག་ཟིང་གི་དོན་རྐྱེན་གསར་པ་ཞིག་བྱུང་བའི་གནས་ཚུལ་ཐོན་འདུག། དེ་ཡང་དབྱིན་ཡུལ་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཆེད་ཀྱི་སི་རི་ཡའི་ལྟ་ཞིབ་ལྷན་ཁང་ཞེས་པ་དེས་བྱས་ན། ཁ་སའི་དྲག་ཟིང་གི་འོག་ལ་མི་གྲངས་དགུ་ལ་སྲོག་སྐྱོན་བྱུང་ཡོད་པ་དང་། ཡང་དེའི་ཐོག་ལ་སི་རི་ཡའི་རྒྱལ་སའི་ཕྱི་ལོགས་སུ་མི་གཞན་31་སྐོར་ཞིག་ལ་རྨས་སྐྱོན་བྱུང་བ་བཅས་ཀྱིས། འདས་པའི་གཟའ་འཁོར་ནང་བྱུང་བའི་དྲག་ཟིང་གི་འོག་ལ་མི་གྲངས་500་ལྷག་གི་ཚེ་སྲོག་ཤོར་བ་ཞིག་ཆགས་ཡོད་རེད། རེད། འོན་ཀྱང་ད་རེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སི་རི་ཡའི་ནང་ལ་ཟླ་བ་གཅིག་གི་རིང་མེ་འཕེན་མཚམས་འཇོག་བྱེད་དགོས་པའི་བཀོད་ཁྱབ་བཏང་བར་དེར་བརྟེན་ནས་དྲག་ཟིང་ཆ་ཚང་བ་ཞིག་མཚམས་འཇོག་བྱེད་ཐུབ་མེད་ན་ཡང་དྲག་ཟིང་ཕྲན་བུའི་ཚབས་ཆུང་དུ་ཕྱིན་པ་ཞིག་མཐོང་རྒྱུ་ཡོད་འདུག། གནས་དབྱུང་བཏང་བའི་ཨབ་གྷ་ནི་སི་ཐན་གྱི་མངའ་སྡེའི་སྤྱི་ཁྱབ་ཨ་ཏཱ་མོ་ཧམ་མད་ནུར་གྱིས་ཡུལ་དེའི་སྲིད་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་རྒྱུའི་འཆར་གཞི་བྱས་ཡོད་ཀྱང་། ད་ཆ་ངོ་རྒོལ་གྱི་ལས་འགུལ་དེ་ཕྱི་བཤོལ་བྱ་རྒྱུ་ཡིན་པ་དང་། དེ་ནི་ཕལ་ཆེར་ཨ་མི་རི་ཀས་སྣེ་ཁྲིད་པའི་ཕྱི་འབྲེལ་མི་སྣ་ཁག་གིས་བརྒྱུད་སྐུལ་བྱས་པ་ལ་བརྟེན་ནས་ངོ་རྒོལ་གྱི་ལས་འགུལ་དེ་ཕྱིར་འགྱངས་བྱས་པ་ཞིག་ཡིན་སྲིད་པའི་གནས་ཚུལ་ཐོན་འདུག། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤི་རབ་གྷ་ནི་ཡིས་ཉེ་དུས་སྤྱི་ཟླ་12པའི་ནང་བྱང་ཕྱོགས་ཨབ་གྷ་ནི་སི་ཐན་གྱི་མངའ་སྡེ་སྦལཁ་འཛིན་སྐྱོང་བྱེད་མཁན་སྤྱི་ཁྱབ་འགན་འཛིན་ཨ་ཏཱ་མོ་ཧམ་མད་ནུར་གནས་དབྱུང་བཏང་ཡོད་ཀྱང་། ཁོང་གིས་རང་ཉིད་གནས་དབྱུང་བཏང་བ་དེ་ནི་ཁྲིམས་མཐུན་ཞིག་མིན་པའི་འགྲེལ་བརྗོད་བྱས་ཏེ། སྤྱི་ཁྱབ་འགན་འཛིན་གྱི་ལས་གནས་ནས་དགོངས་ཞུ་བྱེད་ཀྱི་མིན་ཞེས་བརྗོད་ཀྱི་ཡོད་པ་རེད། གོང་ཞུས་སྦལཁ་མངའ་སྡེའི་སྤྱི་ཁྱབ་འགན་འཛིན་གྱིས་སྣེ་ཁྲིད་པའི་རང་གི་རྒྱབ་སྐྱོར་བ་ཚོས་ཨབ་གྷ་ནི་སི་ཐན་གྱི་དབུས་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་རྒྱུའི་ཆེད་དུ་རང་ལ་རྒྱབ་སྐྱོར་བྱེད་མཁན་གྱིས་ཁེངས་པའི་རླངས་འཁོར་སྟོང་ཕྲག་འགའ་ཤས་ཤིག་བཏང་སྟེ། ཡུལ་དེའི་རྒྱལ་ས་ཀ་བུལ་དུ་ཉིན་གསུམ་རིང་མར་བསྡད་དེ་ངོ་རྒོལ་བྱ་རྒྱུའི་འཆར་གཞི་བྱས་ཡོད་ཀྱང་། ཁ་ས་རེས་གཟའ་ཉི་མའི་ཉིན་གནས་དབྱུང་བཏང་བའི་སྤྱི་ཁྱབ་འགན་འཛིན་མོ་ཧམ་མད་ནུར་གྱིས་མངའ་སྡེའི་རྒྱལ་ས་མ་ཛཱ་རི་ཤ་རིབ་ཀྱི་ནང་གཞུང་ལ་ངོ་རྒོལ་གྱི་ལས་འགུལ་དེ་གནས་སྐབས་ཕར་འགྱངས་བྱ་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག། ཨ་ཧྥེ་རི་ཁའི་རྒྱལ་ཁབ་ནའི་ཇི་རི་ཡའི་གཞུང་གིས་ཉེ་ཆར་ཡུལ་དེའི་བྱང་ཕྱོགས་གྲོང་རྡལ་ཞིག་གི་ཐོག་ལ་བོ་ཀོ་ཧ་རམ་དྲག་འཐབ་པས་བཙན་རྒོལ་བྱས་པའི་རྗེས། སློབ་གྲྭའི་བུ་མོ་གྲངས་110གར་སོང་ཆ་མེད་དུ་གྱུར་བ་ངེས་གཏན་ཡིན་པའི་འགྲེལ་བརྗོད་བྱས་འདུག། ད་བར་དུ་གཞུང་གིས་བུ་མོ་དེ་ཚོ་ནི་དྲག་འཐབ་པར་ཞེད་སྣང་བྱས་ཏེ་ཤིང་ནགས་ལ་བྲོས་ནས་གབ་ཡིབ་བྱས་ནས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ནའི་ཇི་རི་ཡའི་དྲིལ་བསྒྲགས་ལས་ཁུངས་ཀྱིས་བྱས་ན། བུ་མོ་དེ་ཚོ་ནི་ཡོ་པི་མངའ་སྡེའི་ནང་ཡོད་པའི་འདབ་ཅིའི་གྲོང་རྡལ་གྱི་གཞུང་གི་ཚན་རིག་དང་འཕྲུལ་རིག་སློབ་གྲྭ་ཆེན་མོའི་ནང་གི་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཡིན་པ་རེད། སློབ་གྲྭ་དེར་གཟའ་ཟླ་བའི་ཉིན་ཧ་ཅང་གོ་མཚོན་ཚབས་ཆེན་ཐོགས་པའི་བོ་ཀོ་ཧ་རམ་དྲག་འཐབ་རུ་ཚོགས་པས་བཙན་རྒོལ་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ནའི་ཇི་རི་ཡའི་སྲིད་འཛིན་མོ་ཧམ་མད་བྷ་ཧུ་ར་ཡིས་གཟའ་ཉི་མའི་ཉིན་གཏམ་བཤད་བྱས་དོན་ལ། ཁོང་གི་ལས་ཁུངས་ཀྱིས་སློབ་གྲྭ་དེའི་བུ་མོ་དེ་ཚོ་འཚོལ་ཞིབ་ཀྱི་ཆེད་དུ་གནམ་གྲུ་དང་དམག་དཔུང་ཕོན་ཆེ་འགྲེམས་འཇོག་བྱས་ཡོད་པའི་འགྲེལ་བརྗོད་བྱས་ཤག། སི་པེན་གྱི་རྒྱལ་པོ་ཧྥི་ལིབ་ཁ་ཏ་ལོ་ནི་ཡའི་རྒྱལ་ས་སྦར་སི་ལོ་ནི་ཡ་ནང་ལག་འཁྱེར་ཁ་པར་མཁོ་འདོན་གྱི་རྒྱལ་སྤྱིའི་འགྲེམས་སྟོན་ཞིག་དབུ་འབྱེད་མཛད་སྒོར་ཕེབས་པའི་སྐབས། སི་པེན་ཡུལ་ནས་ལོགས་སུ་ཐོན་འདོད་བྱེད་མཁན་ཁ་ཏ་ལོ་ནི་ཡའི་རང་སྐྱོང་ས་ཁུལ་གྱི་མི་ཁག་ཅིག་གིས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། འོན་ཀྱང་ངོ་རྒོལ་བྱེད་མཁན་ཚོར་ཁ་གཏད་ཀྱི་ཚུལ་དུ་ལངས་མཁན་མང་ཚོགས་ཁག་ཅིག་གིས་མཐུན་འབྲེལ་བྱེད་དགོས་པའི་སྐད་འབོད་ཤུགས་ཆེ་བྱས་ཏེ་འདུ་འཛོམས་ཡང་བྱས་ཡོད་པའི་གནས་ཚུལ་ཐོན་འདུག། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྣམ་པ་ཚོས་ད་ལྟ་འཛམ་གླིང་གསར་འགྱུར་གསན་གྲུབ་རེད། ད་འདི་ནས་ད་རིང་གི་ང་ཚོའི་ལས་རིམ་འདི་ནང་ལ་དེ་མིན་ད་དུང་གནས་ཚུལ་རྒྱས་པ་མང་པོ་ཅིག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པ་དེ་ཚོའི་ཁོངས་སུ། རྒྱ་གར་གྱི་གྲོང་ཁྱེར་ནཱག་པུར་གྱི་ནང་སྟོན་པའི་དུས་སྟོན་ཚོགས་པའི་ཐོག་བོད་ཀྱི་རིག་གཞུང་ངོ་སྤྲོད་བྱ་རྒྱུའི་གོ་སྐབས་བྱུང་ཡོད་པའི་སྐོར་དང་། རྒྱ་ནག་གཞུང་གི་ཕྱོགས་ནས་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར་གནས་ཚུལ་གསལ་པོ་ཞིག་ད་དུང་ཡང་ཤོད་ཀྱི་མེད་པའི་སྐོར་དང་། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་ཁུལ་དུ་དམག་གྲུ་ཆེད་རྫོང་བྱེད་རྒྱུ་མང་དུ་གཏོང་བཞིན་པའི་ཐད། རྒྱ་གར་གཞུང་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་དྲ་རྒྱ་ཁག་མང་པོ་ཞིག་བཀག་སྡོམ་བྱས་ཡོད་པའི་སྐོར། ཡང་རྒྱ་ནག་གིས་བེ་ལོ་རུས་ལ་ར་ཤི་ཡ་དང་ཤར་ཡུ་རོབ་ལ་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་གྱི་ཡོ་བྱད་མཁོ་འདོན་བྱས་ཡོད་པའི་སྐོར་དང་། བོད་རབ་ལོ་2145འི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་དེ་རིང་ཁ་སང་རྒྱ་གར་ལྷོ་ཕྱོགས་སེ་ར་ལ་གནང་གི་ཡོད་འདུག། འདིའི་སྐོར་ལ་ང་ཚོས་ཆོས་རིག་བཀའ་བློན་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་ཚོགས་ལགས། བཀའ་ཟུར་ད་དེ་རིང་ཁ་སང་དེ་རྒྱ་གར་ལྷོ་ཕྱོགས་སེ་ར་ལ་སྨོན་ལམ་ཆེན་མོ་ཚོགས་གནང་གི་ཡོད་རེད། སྨོན་ལམ་དེ་ག་དུས་དབུ་འཛུགས་གནང་ཡོད་རེད། ག་དུས་མཇུག་བསྡོམས་གནང་གི་ཡོད་རེད། སྨོན་ལམ་གྱི་སྐབས་ལ་ག་རེ་ག་རེ་གནང་གི་ཡོད་རེད། ད་རྩ་བའི་དེ་ད་ལྟ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ལུགས་བདེ་བསམ་འཕེལ་གླིང་ས་གནས་ཀྱི་ཁྱབ་ཁོངས་མཛད་དེ་རེད། ད་ད་ལྟ་དེ་སེ་ར་དེ་ལུགས་བདེ་བསམ་འཕེལ་གླིང་ཁོངས་སུ་གཏོགས་ཀྱི་རེད། དེ་ནས་སྤྱིར་བཏང་གི་ལོ་ལྟར་གྱི་འཆར་ཅན་དེ་ནི་ད་ནི་བྱས་གནང་གི་རེད། དེ་ཚོའི་སྨོན་ལམ་དེ་ཐམས་ཅད་ང་ཚོ་བེད་སྤྱོད་བྱས་ནས་དེ་ནས་15བར་དུ་ལ་ང་ཚོའི་འཆར་ཅན་ཚོགས་བསྡད་ཡོད་རེད། ད་ལོ་དམིགས་སུ་བཀར་ནས་ཁོ་ཡིས་བཀར་ནས་འདི་བས་ཁོ་ན་པར་ཀ་ནི་ཁོ་དེ་ལས་གང་མང་མང་བྱས་ནས་ང་ཚོའི་འཆར་ཅན་ཚོགས་བསྡད་བེད་སྤྱོད་བྱས་ནས་བོད་པ་མང་པོས་ཁྱེད་ནས་ ཨ་ནི་ད་ལོའི་སྨོན་ལམ་ཆེན་མོའི་ནང་ལ་ཨ་ནི་ཕེབས་བསུ་གནང་མཁན་སུ་སུ་ཡོད་རེད། སྨོན་ལམ་གྱི་ནང་དུ་ལས་དེ་ནས་ད་ལྟ་ལ་ད་ལྟ་གི་རྩ་བའི་དེ་སྨོན་ལམ་གྱི་ནང་དུ་སྨོན་ལམ་ཚོགས་ནས་སྨོན་ལམ་དེའི་ནང་དུ་ཨ་ནི་ད་ལྟ་འདི་སེ་ར་བྱེས་སྨད་དང་དེ་ནང་བཞིན་གྱི་བྱེས་སྨད་གཉིས་ཀྱི་སྤྱི་བཏང་གི་ད་ལྟ་འདི་བསླབ་པ་མཐར་ཕྱིན་གྱི་དགེ་བཤེས་སློབ་དཔོན་ཚང་ཟེར་ནས་དེ་ཚོ་ཚང་མས་དེ་སྨོན་ལམ་གྱི་དེ་ནས་ལམ་དང་ཡོད་ཚད་རྒྱུན་འཛིན་བྱས་ནས་ཁོ་རང་ཚོ་དེ་ནང་དུ་དམ་བཅའ་ཕུལ་ཡ་དང་དེ་ནས་བསྐྱར་གསོ་བཏང་ཡ་དང་དེ་ཚོ་ཚང་མ་གནང་གི་ཡོད་རེད། དེ་ནས་ངས་ཕལ་ཆེར་གསོལ་བ་ཞུས་ན་ཕལ་ཆེར་ཡིན་པ་ཕལ་ཆེར་ཡིན་པ་རང་གི་ཐོག་ནས་གནང་གི་ཡོད་ཀྱི་རེད་ལོ། རྩ་བའི་ཆ་ནས་འདི་སྦེལ་ཀོབ་ས་གནས་ལ་དེ་ནས་བཀྲ་ཤིས་ལྷུན་པོ་དང་སེ་ར་བྱེས་སྨད་གཉིས་བརྒྱུད་པ་དེ་ཁོང་རྣམ་པ་གཉིས་ཀ་གི་ད་རེས་ཀྱི་ད་ལྟ་གི་སྨོན་ལམ་ཚོགས་ཡིན་དུས་བསླབ་པ་མཐར་ཕྱིན་ད་དགེ་བཤེས་སློབ་དཔོན་ཚང་ལ་དེ་ཚང་མ་དེ་མོ་རི་ཀ་རེ་མ་ཁ་ཡིན་པའི་བྱས་པ་དེ་བྱེད་དུས་དེ་འདྲའི་ཕེབས་ཡག་གི་རྒྱ་ནག་དགེ་བཤེས་དེ་ཚོ་བྱས་པ་དེ་རང་གི་གོ་སྐབས་དང་བསྟུན་ནས་ཁོང་ཚོ་བར་ལ་བཞག་ནས་ཨ་ནི་ད་ལྟ་དེ་འདི་ང་ཡི་འདི་ནས་ཁྱེད་རང་དེ་ཚོ་མོ་རི་ཀ་རེ་ལ་མ་གི་ཁ་མ་གི་ནང་དེ་ཚོ་གནང་གི་ཡོད། དེ་ནས་མ་གི་གི་ཆ་རྐྱེན་གཉིས་དང་ཨ་ནི་འདི་མོ་སྒོ་མང་དེ་ག་ནང་བཞིན་གྱི་རབ་བརྟན་གྲྭ་ཚང་ཨ་ནི་དེ་འདྲའི་ཐོག་ལ་དེ་ད་ལྟ་དེ་བླ་རུང་དམ་བཅའ་ཕུལ་ཡ་དེ་ཚོ་བྱས་ཏེ་ཨ་ནི་སེ་ར་ལ་ཡ་ད་ལྟ་འདི་སང་ཉིན་15་མཆོད་པ་སྐབས་སུ་ཡ་ཆིབས་བསྒྱུར་གནང་ནས་དེ་ནས་འདི་ནས་བོད་ཀྱི་ཀ་བ་བཟང་པོའི་སྐབས་སུ་དེ་ནས་ངུར་སྨྲིག་གི་ལུགས་སྲོལ་གང་ཡོད་པ་དེ་ག་རྒྱུན་འཛིན་བྱས་ནས་དེ་ནས་བླ་རུང་སྤྱི་གི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོས་དེ་ནས་སྐུ་ཕྲེང་དང་པོ་རིན་པོ་ཆེ་སེ་ར་བླ་ཟེར་བའི་སྤྱི་བཏང་གི་འདི་ག་ཚོགས་ཡོད་རེད། སེ་ར་བླ་ཟེར་ནས་གོང་ས་སྐྱབས་མགོན་ཆེན་པོས་སྐུ་ཕྲེང་དང་པོ་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་དེ་ནས་བླ་སྤྱི་གི་གཙུག་ལག་ཁང་སྐོར་ར་བསྐོར། དེ་ནས་དེའི་རྗེས་སུ་ད་ལྟ་འདི་བླ་སྤྱི་གི་ད་ལྟ་འདི་གཙུག་ལག་ཁང་གི་ཚོམས་ཆེན་གྱི་མདུན་དུ་དེ་ནས་གོང་ས་ཆེན་པོའི་རྒྱུགས་སུ་ཨ་ནི་དེ་ལ་ཡ་རྒྱུགས་སུ་ཚར་རྗེས་དེ་ནས་ད་ལྟ་འདི་གར་ཞུ་རྒྱུ་རེད། ཨ་ནི་བོད་ཀྱི་ལུགས་སྲོལ་བྱས་ནས་དེ་ནས་སེ་ར་བྱེས་སྨད་ཀྱི་མཁན་རིན་པོ་ཆེ་རྣམ་པ་ཉེ་བའི་རྗེས་ཀྱི་དེ་ནས་ཁྱིམ་བདག་ཁག་ཨ་ནི་ལྷག་པར་དུ་དེ་ནས་ས་གནས་འདི་གི་ས་གནས་ཀྱི་འགོ་འཛིན་གཉིས་དང་དེ་བ་ནང་བཞིན་གྱི་གནད་ཡོད་མི་སྣ་ཚང་མ་གདན་འདྲེན་ཞུས་ཡོད་རེད། དེ་ཚོ་ཚང་མ་ཨ་ནི་འདི་མཎྜལ་ཕུལ་སོང་སྤྱི་དོན་ཡ་གི་ཕུལ་ཡ་དང་དེ་བ་ནང་བཞིན་གྱི་དེ་ནས་ད་ལྟ་འདི་ག་རེ་ཟེར་དགོས་རེད། ཁོ་རང་ཚོ་དགེ་བཤེས་ལྷ་རམས་ཚང་ཡོད་ན་དེ་ཚོ་ཚང་མ་འདི་ཡང་དགེ་བཤེས་ལྷ་རམས་ཚང་ཡོད་ན་དེ་ཚོ་དེ་གའི་ད་ལྟ་འདི་དེ་ནས་ཁོ་རང་དགེ་བཤེས་ལྷ་རམས་ཚང་ཡོད་ན་དེ་ཚོ་གི་དེ་ནས་ད་ལྟ་འདི་ཡ་གི་ལ་ད་ལྟ་འདི་ག་རེ་ཟེར་དགོས་རེད། ཨ་ནི་མཎྜལ་རྟེན་འབྲེལ་དེ་ཚོ་ཕུལ། ཨ་ནི་དེའི་རྗེས་སུ་དེ་ནས་ད་འགོ་འཛིན་དེ་ནས་ད་ལྟ་དེ་སེ་ར་བླ་སྤྱི་གི་དབུ་འཛིན་དེ་ནས་དགོན་གཉིས་ཀྱི་ལུགས་སྲོལ་ལྟར་བྱས་ནས་དབུ་སྐོར་གནང་། དབུ་སྐོར་གནང་ནས་དེ་ནས་ད་ཡོངས་རྫོགས་ནས་དེ་ནས་གསོལ་ཇ་ཞལ་འདོན་ལ་སོགས་པ་དེ་ཚོ་ཚང་མ་གནང་། ཨ་ནི་སྔོན་ནས་སེ་ར་གི་ད་ལྟ་དེ་ག་ཚོད་བླ་སྤྱི་གི་གྲ་སྒྲིག་བྱས་ནས་དེ་ནས་སྦེལ་ཀོབ་ལ་དེ་ནས་ང་རང་ཚོ་བོད་ཀྱི་ལྷ་མོ་ཚོགས་པ་ད་ཕ་གི་རྒྱ་གར་རྒྱལ་ཡོངས་ཀྱི་ནང་གི་ལྷ་མོ་ཚོགས་པ་མང་པོ་ཡོད་པའི་ནང་ནས་ད་བདེ་ཤོས་དང་ད་ཕུལ་དགའ་ཤོས་ཟེར་དགོས་རེད། ཕུལ་དགའ་ཤོས་ཟེར་དགོས་རེད། དེ་ཚོ་བདེ་ཤོས་ཡོད་རེད། དེ་ནས་ཐམས་ཅད་ཀྱི་བཀྲ་ཤིས་ཆོས་པ་ལ་སོགས་པ་འདི་ཕ་མི་དགེ་ཡོད་ག་རེ་ཡིན་ན་ཅིག་ཅིག་ད་ཨ་ནི་ད་ཡང་ན་ཡིན་གྱི་དུས་རྗེས་སུ་དེ་ནས་ཉིན་ཞག་ཁག་གི་སློབ་གྲྭ་དང་དེ་ག་ནང་བཞིན་གྱི་ད་སྡེ་ཚན་ཁག་དེ་ག་ནང་བཞིན་གྱི་རྒྱུན་གྲོན་མ་ཡིན་པ་ཚོགས་པ་ཁག་དེ་འདྲ་གི་ཡིན་ན་ཞབས་ཞབས་ཏོག་དེ་འདྲ་གཏོང་དགོས་ཕལ་ཆེར་ཡིན་ན། སྔོན་མ་སྔོན་མ་ཐེངས་གཅིག་དེ་འདྲ་འདི་ག་ཕལ་ཆེར་ཡོད་ན་འདྲ་མི་འདྲ་ཕལ་ཆེར་15་20་དེ་འདྲ་ཆགས་ཀྱི་འདུག་དེ་འདྲ་བྱེད་དུས་ཨ་ནི་དེ་འདྲ་དེ་འདྲ་ལ་དེ་འདྲ་ཁོ་རང་གི་སེམས་ཁ་དེ་འདྲ་ད་ལན་གྱི་ངོ་དེ་འདྲ་མ་བྱས་དུས་སྔོན་ལ་སེ་ར་སྨད་ཀྱི་སྔོན་མ་ནས་ཡིན་ན་མཁན་རིན་པོ་ཆེ་དེ་དེ་ནས་ཁྱེད་རང་ཚོ་དང་དུས་ཆེན་གྱི་ངོ་སྤྲོད་དང་ཨ་ནི་དེ་མ་ཡིན་པའི་སྐུ་མགྲོན་དེ་ཚོ་དེ། དེ་ནས་ད་ལྟ་འདི་ད་ཁྱེད་རང་ཚོ་ད་ལྟ་འདི་ཚོ་ཚེ་ཐར་མ་བཟོས་སྔོན་ལ་དེ་ནས་15་ཚེས་པའི་ཐོག་ལ་ད་ལྟ་འདི་15་ཚེས་པའི་ཐོག་ལ་ཨ་ནི་ད་ལྟ་འདི་ག་རེ་བྱེད་དགོས་ཨོ། དེ་ནས་ཡང་གི་15་ཚེས་པ་ཙམ་གྱིས་དེ་ནས་དེའི་15་ཚེས་པའི་གི་མཆོད་པ་ལ་ཁོ་རང་གི་ལུགས་སྲོལ་བྱས་ནས་ཨ་ནི་དེ་རིང་འདས་ཐག་དང་མི་འདྲ་ཙམ་པའི་དུས། དེ་ནས་ཡང་བསྐྱར་དུ་དེ་ནས་དེ་དང་ད་ལྟ་འདི་རྒྱལ་བ་རིན་པོ་ཆེ་སྐུ་པར་དེ་གདན་འདྲེན་ཞུས་ནས་ཨ་ནི་གདན་འདྲེན་ཞུས་ནས་དེ་ནས་སེ་ར་བླ་སྤྱི་ལ། སེ་ར་བླ་སྤྱི་ལ་ད་ལྟ་འདི་ང་ཚོ་དེ་ནས་ཆ་ཚང་སྐོར་ར་བསྒོམས་དེ་ནས་རྒྱུད་ཀྱི་རིན་པོ་ཆེ་ལ་ཡར་བརྒྱུད་ནས། མཛད་སྒོ་དེ་ད་ཕལ་ཆེར་མཛད་སྒོའི་བར་གསུམ་གྱི་ཅིག་ཕྱག་ལས་གནང་སྟངས་དེ་ད་དེ་འདྲ་ཞིག་རེད། ཨ་ལས་ལགས་ལགས་སོ། ཨ་ནི་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས། ད་ལྟ་སྨོན་ལམ་ཆེན་མོ་འདིའི་སྐབས་ལ་ད་ལྟ་གང་གོང་དུ་རོབ་ཙམ་ཅིག་བཀའ་གནང་སོང་། རྩ་བའི་སྨོན་ལམ་ཙམ་མ་ཟད་ཨ་ནི་ཕྱག་མཆོད་འབུལ་ལ་སོགས་པའི་བྱ་གཞག་ལས་འགུལ་ག་རེ་ག་རེ་གནང་གི་ཡོད་རེད། དེ་ནས་ཐམས་ཅད་ལ་དེ་ནས་སྤྱི་བཏང་གི་ང་ཚོ་སྔོན་མ་ཝཱ་ར་ཎ་སི་བོད་ཀྱི་མཐོ་རིམ་སློབ་གྲྭ་གི་ནང་དེ་ལ་ད་ལྟ་རྫོང་སར་ཁག་གི་ལམ་དང་ལམ་བཞིན་རྒྱུན་འཛིན་བྱས་ནས་སྨོན་ལམ་ཚོགས་པར་དེའི་སྐབས་སུ་ང་ཚོ་ཡང་ཉི་མ་ཁ་ཤས་ལོ་དྲུག་ཡིན་པའི་སྐབས་སུ་ཚོགས་ཡ་དང་ཁོ་རང་དམ་བཅའ་ཕུལ་ཡ་དེ་འདྲ་བྱས་མྱོང་། དེའི་རྗེས་སུ་ད་ལྟ་དེ་ལྟར་ན་དེ་ནས་ཡིན་ན་ཡིན་ན་སྐབས་སུ་ཏོག་ཙམ་ཏོག་ཙམ་ཁ་ཤས་མ་གཏོགས་ཁ་ལ་མ་གཏོགས་འདི་ནས་རྫོང་སར་ཁག་རེ་རེ་གི་ནང་དེ་ལ་ཆ་ཚང་ཞོགས་པ་ནས་ཞི་ལི་བྱས་ནས་ཆ་ཚང་ཉམས་མྱོང་བསགས་ནས་དེ་འདྲ་གི་ཚོགས་མ་མྱོང་སྟེ། ཡིན་ན་ཡང་རྩ་བའི་གི་ད་ལྟ་དེ་གི་སྨོན་ལམ་གྱི་དེ་གི་ཆོ་གའི་རིམ་པ་དེ་ཚོ་གསུང་ཡ་དང་དེ་ག་ ག་ནང་བཞིན་གྱི་པ་ར་པ་ར་དེ་ནི་དམ་བཅའ་ཕུལ་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ཕྱི་ལོགས་ཀྱི་དད་ལྡན་དང་མང་ཚོགས་དེ་ཚོ་གི་དེ་ནས་སྐྱབས་ལོག་གི་རིགས་ཕུལ་ཡ་དེ་ཚོ་དེ་ལ་ཡང་བསྔོ་བ་སྨོན་ལམ་གསུང་ཡ་དང་ད་དེ་ཚོ་དེ་ལ་བཀའ་སློབ་གནང་བའི་སྐབས་སུ་ལུས་སྲོག་ག་རེ་ཡོད་པ་དེ་ད་ལྟ་དགོན་སྡེ་གྲྭ་ཚང་ཁག་གི་མུ་མཐུད་ནས་ཕྱག་ལས་གནང་བསྡད་ཡོད་རེད། ལགས་སོ། དེ་རིང་ཁ་སང་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཚོད་ཡིན་པ་ལྟར་ཨ་ནི་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པིར་ཡོད་པའི་ཨ་ནི་སེ་ར་དགོན་པར་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཀྱི་ཡོད་པའི་སྐོར་ལ་ཨ་ནི་ང་ཚོས་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཆོས་རིག་བཀའ་བློན་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOA་ལ་ཨ་ནི་སེ་རའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐོར་ལ་ཨ་ནི་བཀའ་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ཡང་ཡང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་རྣམ་པ་ཚོས་གོང་དུ་གསན་པ་འདི་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་རེད། ད་གཤམ་དུ་རྒྱ་གར་གྱི་གྲོང་ཁྱེར་ནཱག་པུར་ནང་སྟོན་པའི་དུས་སྟོན་སྐབས་བོད་པའི་དགོང་ཚོགས་ཞེས་པ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་དེའི་ཐོག་བོད་ཀྱི་རིག་གཞུང་འཁྲབ་སྟོན་དང་ངོ་སྤྲོད་ཞུ་རྒྱུའི་གོ་སྐབས་ཤིག་ཀྱང་བྱུང་ཡོད་པ་བཅས་ཀྱི་སྐོར། འདི་གའི་གསར་འགྱུར་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག་དེ་ཡང་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནང་པའི་བསྟི་གནས་ཁང་ནས་ཕྱི་ལོ་2011་ནས་འགོ་འཛུགས་ཀྱིས་ལོ་ལྟར་ནཱག་པུར་གྱི་དིག་ཤ་བྷུ་མི་ཞེས་པའི་ས་གནས་སུ་བདུན་ཕྲག་གཅིག་ཙམ་རིང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཚན་ཐོག་དུས་སྟོན་ཞིག་གོ་སྒྲིག་གིས་ནང་པའི་ལྟ་གྲུབ་དང་རིག་གཞུང་སྒྱུ་རྩལ་བཅས་པ་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་བཞིན་ཡོད་པ་ལྟར། འདི་ལོའི་དུས་སྟོན་དེ་ཡང་ཕྱི་ཟླ་2་པའི་ཚེས་17་ནས་དེ་རིང་བར་གོ་སྒྲིག་གནང་ཡུན་རིང་། ཁ་སང་ཕྱི་ཚེས་24་ཉིན་བོད་པའི་དགོང་ཚོགས་ཞེས་པ་ཞིག་ཀྱང་གོ་སྒྲིག་གནང་འདུག་པས། འདིའི་ཐད་མཉམ་ཞུགས་གནང་མཁན་བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་སུ་དུས་སྟོན་འདིའི་ཁྲོད་བོད་པའི་རིག་གཞུང་དང་འབྲེལ་བའི་ལས་རིམ་གང་གང་བསྐྱངས་ཡོད་མེད་བཀའ་འདྲི་ཞིག་ཞུས་སྐབས། འགོ་བཙུགས་དུས་དང་པོ་ནང་ཆོས་དང་འབྲེལ་བ་ཡོད་པའི་གློག་བརྙན་དུས་སྟོན་ཉི་མ་གསུམ་རིང་འདི་འདྲ་ཅིག་ཚུགས་ཤག་འདིའི་ནང་ལ་ཡང་བོད་པའི་གི་གློག་བརྙན་དཔེ་ཆ་བཞག་ན་མཁྱེན་བརྩེ་རིན་པོ་ཆེས་བཟོས་པའི་The Cup ལབ་ཡ་གཅིག་བྱས། ཕོར་པ་ལབ་ཡ་ཅིག་རེད། འདི་གཅིག་བཏོན་པ་རེད། འདི་ནང་ལ་ཧི་མ་ལ་ཡ་ལབ་ཡ་གཅིག་གི་ཡང་གློག་བརྙན་འདི་འདྲ་ཅིག་རེད། འདི་འདྲ་ཅིག་བསྟན་པ་རེད། རི་ཏུ་དང་བསྟན་འཛིན་བསོད་ནམས་ཁོ་རང་ཚོས་བཟོས་པའི་གློག་བརྙན་Dreaming Lhasa ལབ་ཡ་གཅིག་དང་། ཨ་ནི་འདི་ནས་Monk with a Camera ལབ་ཡ་གཅིག་བྱས་ཙང་འདི་འདྲའི་བྱས་ནས་གློག་བརྙན་སྣ་མ་འདྲ་མང་པོ་ཅིག་ཨ་ནི་ད་ལྟའི་འདི་ལ་ཡ་སྟོན་ཐུབ་ཡ་སྤྱི་བཏང་གི་ནང་པའི་གློག་བརྙན་ཡིན་པ་བྱས། ཡང་འདི་ནང་ལ་བོད་པ་དང་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་གློག་བརྙན་བཟོས་པ་འདི་འདྲའི་འགའ་ཤས་སྟོན་བྱུང་སོང་། འདི་མ་ཡིན་པའི་སྤྱི་བཏང་ནང་ཆོས་དང་འབྲེལ་བ་ཡོད་པའི་དཔེ་དེབ་ཀྱི་འགྲེམས་སྟོན་དང་ཚོང་འགྲེམས་བྱས་འདི་འདྲའི་འདུག་ཨ་ནི་མི་ཁྲི་ཕྲག་མང་པོ་དེ་འཛོམས་བྱས། ཨ་ནི་དུས་སྟོན་འདི་ལ་མཉམ་ཞུགས་བྱས་ཡ་དང་། འདིའི་ནང་ལ་ཅིག་ཉི་མ་ཉི་མ་དགོང་དག་དགོང་དག་གསུང་ཆོས་ཞུ་འདུག་གསུང་ཆོས་ཚར་བའི་གཞུག་ལ་ཡང་གཞས་སྣ་འཁྲབ་སྟོན་གཞས་བཏང་ཡས་རིག་གཞུང་སྣ་མ་འདྲ་མང་པོ་ཅིག་གི་ཨ་ནི་གཞས་བཏང་ཡས། ཨ་ནི་འདི་ནས་ཡང་ཞལ་ལག་ཡིན་པ་ནས་སྣ་མ་འདྲ་མང་པོ་ཅིག་ཡང་ཚོང་འགྲེམས་བྱས་ཡ་འདི་འདྲའི་གྲ་སྒྲིག་བྱས་བཞག་པ་འདི་འདྲ་ཞིག་རེད་ཤག་ཨ་ནི་ཡིན་ནའི་ད་ལྟའི་དེ་ད་ལྟ་རྣམ་རྒྱལ་ལྷ་མོ་ལགས་དེ་རིང་དེ་གཞས་བཏང་ཡ་འདི་ཨ་ནི་བོད་པའི་དགོང་ཚོགས་གཅིག་ཉི་མ་གཅིག་གི་དགོང་ཚོགས་གཅིག་ཨ་ནི་རྣམ་རྒྱལ་ལྷ་མོ་ལགས་དམིགས་བསལ་ད་ནེ་དར་ལེན་སི་ནས་ཡོ་རོབ་ཀྱི་ས་ཆ་ནེ་དར་ལེན་སི་ནས་གདན་འདྲེན་ཞུས་བྱས་ཨ་ནི་དེ་གཞས་བཏང་ཡ་དེ་འདྲའི་གི་ལས་རིམ་གཅིག་བྱུང་སོང་། གཞན་ཡང་ཁོང་ལ་བོད་པའི་དགོང་ཚོགས་ཞེས་པ་དེར་དམིགས་བསལ་གང་གནང་ཡོད་མེད་བཀའ་འདྲི་ཞུས་དུས། ད་ལྟའི་འདི་དུས་སྟོན་འདིའི་ནང་ལ་ད་ང་ཚོའི་བོད་ཀྱི་དགོང་ཚོགས་འདི་ནང་ལ་ད་རྣམ་རྒྱལ་ལྷ་མོ་ལགས་ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་གཞས་མ་སྐད་གྲགས་ཆེ་ཅིག་རེད། ཡིན་པ་མ་ཚད་ད་ད་ལྟ་ནང་མ་སྟོད་གཞས་ནང་ལ་ཡ་དམིགས་བསལ་གྱི་བྱང་ཆུབ་པའི་ཨ་ནི་ཅིག་གི་མཚན་སྙན་གྲགས་ཆེན་པོ་ཡོད་དེ་ངས་དེ་འདྲ་ཅིག་རེད། བྱས་ཙང་ཁོ་རང་གི་དམིགས་བསལ་ད་ལྟའི་དེ་གཞས་བཏང་ཡ་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་། ཨ་ནི་སྡིངས་ཆ་ཆེན་པོ་ཞེ་པོ་ཅིག་རེད། དེའི་སྒང་ལ་ཡ་མི་ཁྲི་ཕྲག་མང་པོ་ཨ་ནི་དགོང་དག་གཞས་ཉན་བྱས་ནས་ཞེ་པོ་ཅིག་གི་དགའ་པོ་བྱུང་སོང་། དེ་ན་མངོན་གསལ་དོད་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། རྣམ་རྒྱལ་ལྷ་མོ་ལགས་འདི་ནས་ད་གཞས་བཏང་པའི་སྐབས་ལ་ཡ་བོད་པའི་གི་ཚོར་སྣང་ཅིག་དང་གཞས་ད་ག་འདྲའི་སྟེང་གཅིག་ནས་ད་སྙན་ཆ་དང་འགྲོས་དང་གདངས་དང་ག་རེ་ཡོད་ན་བོད་པའི་གི་ཚོར་སྣང་ཅིག་ཡོད་པ་གང་ཞིག་ལ། ཡང་འདི་ནང་ལ་ཡ་ཅིག་གཞས་བཏང་སྟངས་སོ་སོའི་རྣམ་འགྱུར་བྱེད་སྟངས་ག་ཅིའི་ཐོག་ནས་དམའ་ས་ཟིན་པ་ཉམ་ཆུང་ཆུང་འདྲ་ཅིག་བྱས། ཨ་ནི་ཡིན་པ་ཡིན་ནའི་ད་ཅིག་གཞས་ཀྱི་ངར་འདི་ཡང་རང་བཞིན་གྱི་ནང་ལོགས་ནས་ཐོན་བསྡད་མཁན་གྱི་རྣམ་པ་འདྲ་ཞིག་ཡོད་པ་སོང་ཙང་རྒྱ་གར་དེ་ཚོས་ད་ཅིག་གི་ད་དངོས་གནས་ནང་ཆོས་བོད་ལ་ཡ་དར་བྱས་ལོ་འདི་ག་ཙམ་མང་པོ་འགྲོ་ཡོད་རེད། འདི་གི་ད་རིག་གཞུང་སྐོར་ཞེ་པོ་ཅིག་གི་ཕྱུག་པོ་ཆགས་ཤག་བསམ་ཡས་ཀྱི་ཚོར་སྣང་འདི་འདྲས་ཅིག་བྱུང་བ་འདྲ་ཅིག་ ད་མངོན་གསལ་དོད་པོ་ཞེ་པོ་ཅིག་ང་རའི་ཁ་སང་དུ་མཐོང་ཡ་བྱུང་། ཨ་ནི་མི་གི་གཞུག་ལ་ཡ་ད་ནམ་གི་ལ་གཞས་བཏང་ཚར་བའི་གཞུག་ལ་ཡ་ཅིག་ལག་པ་བཏང་ག་ཡོང་པར་རྒྱག་ག་ཡོང་ཆོག་པའི་སྐབས་ལ་ཚང་མས་གི་ད་མངོན་གསལ་དོད་པོ་ཅིག་གི་འོ་འདི་གསུང་གི་འདུག་ཁྱེད་རང་གི་གཞས་བཏང་ཡ་དང་རིག་གཞུང་འདི་ནང་ལ་ཅིག་ནང་ཆོས་འདི་དཔེ་ད་དམ་ཟབ་ཞེ་པོ་ཅིག་ནས་མར་ཐིམ་བྱས་པ་འདི་མངོན་གསལ་དོད་པོ་ཞག་རྩི་འདྲ་ཅིག་མ་སོང་མངོན་གསལ་ཞེ་པོ་ཅིག་གི་ཐོན་ཡོང་གི་འདུག་ཟེར་བྱས་འདི་འདྲས་ཅིག་ཞེ་པོ་ཅིག་གི་དགའ་པོ་བྱས་བྱས་དེ་འདྲས་བྱུང་སོང་། ཡང་བསྟན་འཛིན་བརྩོན་འགྲུས་ལགས་སུ་ལས་རིམ་དེའི་ནང་ཁོང་གིས་མཉམ་ཞུགས་གནང་ནས་གང་གནང་ཡོད་མེད་བཀའ་འདྲི་ཞུས་སྐབས། ད་ནམ་གི་ལགས་ཀྱིས་གཞས་རེ་རེ་བཏང་པའི་སྐབས་ལ་འདི་གི་གཞས་ཀྱི་རྒྱབ་ལྗོངས་དང་། ཨ་ནི་རིག་གཞུང་གི་ངོ་སྤྲོད་དེ་ངས་བྱེད་དགོས་པ་ད། རྒྱ་གར་ད་ད་ལྟ་དེ་སྟོན་པའི་དུས་སྟོན་འདི་ནང་ལ་ཡ་ཕེབས་མཁན་ད་ཧ་ལམ་ཚང་མས་རྒྱལ་བ་རིན་པོ་ཆེའི་མཚན་གསན་མྱོང་ཡོད་རེད། བོད་ཀྱི་གནས་ཚུལ་རོབ་ཙམ་ཅིག་ད་ཧ་གོ་གི་ཡོད་རེད། ད་ནང་པ་ཡིན་པ་སོང་ཙང་དམིགས་བསལ་གྱི་ཡིན་པ་ཡིན་ནའི་ད་ཅིག་གི་ནང་མ་བཏང་པ་སྟོད་གཞས་བཏང་པ་གླུ་བཏང་པ། ཨ་ནི་འདི་ནས་པ་ར་ལ་ཡ་བདེན་ཚིག་སྨོན་ལམ་སྐྱོར་བ་འདི་འདྲའི་བྱུང་པའི་སྐབས་ལ་ཡང་རྒྱ་གར་འདི་ཚོས་ཅིག་རྒྱབ་ལྗོངས་ཤེས་ཀྱི་མེད་པ་སོང་ཙང་ད་འདི་འདྲའི་རེ་མོས་རེ་མོས་བྱས་ནས་འགྲེལ་བཤད་རྒྱག་པ་འདི་ང་ལ་ཡ་ལས་འགན་སྤྲད་པ་རེད། ངས་འདི་ད་ཆ་ཚང་ཅིག་རྒྱ་གར་ཧིན་དིའི་སྐད་ནང་ལ་ཡ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། འོ་འདི་འདྲའི་ངོ་སྤྲོད་བྱས་བྱུང་། ད་ངོ་སྤྲོད་བྱས་པའི་སྐབས་ལ་ཡ་ད་གཅིག་ནས་བོད་ཀྱི་ཡུལ་ལྗོངས་བཀོད་པ་ར། མི་ཊར་4000་གི་ཚད་ཀྱི་སྒང་ལ་ཡ་ཨ་ནི་འཛམ་བུ་གླིང་གི་ས་མཐོ་ཡང་རྩེ་ལྡན་པའི་གི་ཨ་ནི་ཧི་མ་ལ་ཡའི་གི་ཕར་ཕྱོགས་ནས་ཕར་ཨ་ནི་འདི་འདྲའི་ས་ཆ་ཡིན་པའི་གི་གནས་ཚུལ་ཨ་ནི་གངས་ཡོད་པ་དང་ཨ་ནི་གཡག་དང་ལུག་དང་ད་དེང་སང་ད་རྒྱ་མིས་བོད་བཙན་གནོན་བྱས་བྱས་ཨ་ནི་བོད་ནང་གི་ད་ལྟའི་གནས་སྟངས་ག་འདྲ་ཡིན་པ་དང་ང་ཚོ་བཙན་བྱོལ་ལ་ཡ་གྱར་བྱས་འཛམ་གླིང་ཁྱོན་ཡོངས་ལ་ཡ་ཁྱབ་པའི་གནས་སྟངས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ད་ལྟ་དགུང་ལོ་83་ལ་ཕེབས་ཀྱི་ཡོད་རེད། བོད་པ་འབུམ་གཅིག་དང་སྟོང་ཕྲག་50་ཙམ་ཅིག་གིས་ད་རྒྱ་གར་བལ་ཡུལ་འབྲུག་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་གྱར་བྱས། ད་ཕྱོགས་གང་ས་ཅི་ཐད་ནས་ཨ་ནི་བོད་པའི་འཐབ་རྩོད་ནང་ལོགས་ལ་ཡ་མཉམ་ཞུགས་བྱས་བྱས། ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ཨ་ནི་འདི་འདྲའི་གི་འཐབ་རྩོད་ཅིག་ད་ལྟ་འགྲོ་བཞིན་པ་རེད། ཨ་ནི་ང་ཚོའི་འཐབ་རྩོད་འདི་གི་ནུས་པ་གཙོ་བོ་འདི་ནང་ཆོས་རེད། ནང་ཆོས་ཉམས་ལེན་འདི་ཡིན་ཞེས་བྱས། ནང་ཆོས་ཉམས་ལེན་ནང་ལ་ཡ་ད་ཅིག་སེམས་ཀྱི་ཞི་བདེ་དང་། ཨ་ནི་སེམས་ཀྱི་བརྩེ་བ། འདི་ང་ཚོས་ད་ནུས་པ་ཤུགས་ཆེ་ཤོས་ཅིག་བརྩི་གི་ཡོད། འདིའི་གི་གཞི་རྟེན་བྱས་ནས་ང་ཚོ་རིག་གཞུང་འདི་འདྲ་ཅིག་ཡིན་ཞེས་བྱས་ངོ་སྤྲོད་བྱས། འདི་འདྲ་བྱུང་སོང་། ཨ་ནི་འདི་འདྲ་ཅིག་ལ་ཡ་ད་ད་ལྟའི་རྒྱ་གར་ནང་ལ་ཡ་ད་ཅིག་གི་ནང་ཆོས་ཉམས་ལེན་བྱེད་མཁན་ད་གསར་པ་རེད། སྤྱི་བཏང་གི་ད་ད་ལྟའི་རྒྱ་གར་ནང་པ་གསར་པ་བརྩིས་པ་ཡིན་ན་ད་ལོ་50་ཙམ་ཧ་ལམ་འགྲོ་གི་ཡོད་མ་རེད། བྱས་ཙང་འདི་འདྲའི་ནང་ལ་ཡ་ད་བོད་པའི་གནས་ཚུལ་འདི་འདྲ་བྱས་ངོ་སྤྲོད་བྱས་བྱུང་། ཨ་ནི་མི་མང་ཡིན་པ་ནས་ཞེ་པོ་ཅིག་གི་དགའ་པོ་བྱེད་ཡ་ཅིག་དང་། ཨ་ནི་བོད་པའི་གི་གནས་ཚུལ་ལ་ཡ་མུ་མཐུད་བྱས་ཏེ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས་འདི་འདྲའི་གི་སྐད་ཆ་བཤད་མཁན་ཞེ་པོ་ཅིག་མང་པོ་བྱུང་སོང་། ཡུ་རོབ་ཀྱི་ནེ་ཐར་ལན་སི་ནས་ཕེབས་པའི་རྣམ་རྒྱལ་ལྷ་མོ་ལགས་སུ་ད་ལན་གྱི་ལས་རིམ་དེའི་ནང་མཉམ་ཞུགས་གནང་བའི་རྗེས་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུས་དུས། ཚོར་བ་ད་མི་མང་པོ་ཅིག་འདུག་འཛོམས་ན་དེའི་ནང་ལ་ཡ་བཅར་དུས་ཙམ་ནས་ད་ང་རང་སྔོན་མ་དཔེར་ན་ཆ་བཞག་ན་ད་སོ་སོའི་ལས་ཀ་དཔེར་ན་ང་ཚོའི་སྒྱུ་རྩལ་ལས་ཀ་ཟློས་གར་དེ་བ་སློབ་སྦྱོང་གནང་ཡ་གི་དོན་དག་ཁོ་རང་ད་ག་རེད་བ། དེ་བྱེད་དུས་ཨ་ནི་ད་ད་ལྟ་ད་སླེབས་ས་དེ་བཏང་ས་དེ་ཨ་ནི་ཚོམ་བུ་ཞིག་སླེབས་སོང་བསམ་པའི་དགའ་ཚོར་དང་ཨ་ནི་མི་གི་དགའ་སྣང་བྱས་པ་དེ་ལ་ཨ་ནི་སོ་སོ་སེམས་ལ་ཡ་དགའ་ཚོར་ལོས་ཡོང་རེད་བ། ཨ་ནི་དེ་བྱེད་དུས་ཨ་ནི་དམིགས་བསལ་གྱི་ཚོར་བ་ཡག་པོ་ཞེ་པོ་ཞིག་བྱུང་སོང་། ཨ་ནི་དེ་ནང་ནས་ད་ང་རང་ཡིན་ན་ད་དེ་ས་ཆ་དེ་ཨ་ནི། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ལ་མེ་སྐྱོན་གྱི་གནས་ཚུལ་བྱུང་སྟེ། ད་ཆ་དུས་ཡུན་གཟའ་འཁོར་གཅིག་ལྷག་འགྲོ་གི་ཡོད་ན་ཡང་། ད་དུང་རྒྱ་ནག་གཞུང་གི་ཕྱོགས་ནས་དེའི་སྐོར་གནས་ཚུལ་ཞིབ་ཕྲ་གསལ་པོ་ཞིག་ད་དུང་ཡང་ཤོད་ཀྱི་མེད་པའི་ཐོག་ས་གནས་ཀྱི་བོད་མི་རྣམས་ཀྱིས་རང་གི་མཐོང་ཚོར་བྱུང་བའི་གནས་ཚུལ་དང་བརྙན་པར་བཅས་སྤྱི་ཚོགས་དྲ་ལམ་ཁག་གི་ཐོག་བཏོན་པ་རྣམས་ཀྱང་བཀག་སྟེ། ལྟ་ཀློག་བྱ་རྒྱུ་མེད་པ་བཟོས་པ་སོགས་ཀྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་རྐྱེན་གྱིས། བོད་ཕྱི་ནང་གཉིས་སུ་གནས་པའི་བོད་མིའི་སེམས་ནང་ལ་བློ་འཚབ་ཆེན་པོ་ཡོད་མུས་ཡིན་པའི་གནས་ཚུལ་ཞིག་པད་མ་མཁས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཇིའི་བི་བི་སི་གསར་འགྱུར་ཁང་གིས་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ལ་སྤྱི་ཟླ་2པའི་ཚེས་པ་17གྱི་ཉིན་མེ་སྐྱོན་བྱུང་བའི་ཐད་གནས་ཚུལ་ཞིག་སྤེལ་འདུག་པ་དེའི་ནང་། ལྷ་སའི་ཇོ་ཁང་ནི་བོད་མི་རྣམས་ཀྱིས་ཧ་ཅང་རྩ་ཆེར་ངོས་འཛིན་ཞུ་ཡུལ་ཞིག་ཡིན་པས། དེ་ལ་མེ་སྐྱོན་བྱུང་བའི་གནས་ཚུལ་ཐོས་མ་ཐག་པར། བོད་མི་མང་ཚོགས་ཀྱི་སེམས་ལ་བློ་འཚབ་ཆེན་པོ་བྱུང་སྟེ། ཇོ་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གྱིས་གཙོས་པའི་སྐུ་གསུང་ཐུགས་རྟེན་བྱིན་ཅན་མང་པོ་ཡོད་པ་དེ་དག་ལ་གནོད་སྐྱོན་མི་འབྱུང་བའི་གསོལ་བ་སྨོན་ལམ་བཏབ་པ་སོགས་བོད་མི་རྣམས་དངངས་འཚབ་ཀྱི་ངང་གནས་ཡོད་ན་ཡང་། ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་མེ་སྐྱོན་དེའི་སྐོར་ལ་གནས་ཚུལ་ཞིབ་ཕྲ་གསལ་བོ་ཞིག་གཏན་ནས་ཤོད་ཀྱི་མེད་པ་མ་ཟད། ས་གནས་ཀྱི་བོད་མིས་སྐབས་དེར་རང་གི་མཐོང་ཚོར་བྱུང་བའི་གནས་ཚུལ་དང་བརྙན་པར་བཅས་དྲ་ལམ་ཐོག་བཏོན་ཡོད་པ་དེ་ཚོ་ཡང་ཕྱིར་བསྡུ་བྱས་ཏེ། ཁྱབ་སྤེལ་བྱེད་དུ་མ་བཅུག་པར་བཀག་སྡོམ་བྱས་ཡོད་སྟབས། རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ཚོས་བོད་མིའི་སེམས་ནང་ལ་དངངས་འཚབ་དེ་བས་ཆེ་བ་བསླངས་ཡོད་ལུགས་འགྲེལ་བརྗོད་བྱས་འདུག། བི་བི་སི་གི་གསར་འགྱུར་དེ་ནང་མུ་མཐུད་དེ། ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར་ང་ཚོས་ད་ཕན་ངེས་གཏན་ཤེས་རྟོགས་བྱུང་བ་ག་རེ་རེད་དམ་ཞེས་དྲི་བ་བཀོད་པ་དང་འབྲེལ། དོན་དངོས་སུ་ད་རེས་ཀྱི་མེ་སྐྱོན་འདི་དང་འབྲེལ་བའི་གནས་ཚུལ་ལ་དམ་དྲག་བྱ་རྒྱུར་རྒྱ་ནག་གཞུང་གི་ཕྱོགས་ནས་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པའི་དཔང་རྟགས་གསལ་པོ་ཡོད་པ་ནི། མེ་སྐྱོན་བྱུང་བའི་ཉིན་དེ་ནས་བཟུང་སྟེ། སྤྱི་ཚོགས་དྲ་རྒྱའི་ཐོག་ཇོ་ཁང་གི་སྐོར་གནས་ཚུལ་བྲིས་འགོད་བྱས་པ་དང་། བརྙན་པར་འདོན་སྤེལ་བྱས་པ་མང་པོ་ཞིག་ལ་དམ་དྲག་བྱས་ཏེ། ལྟ་ཀློག་བྱེད་རྒྱུ་མེད་པ་བཟོས་ཡོད་པ་དང་། མེ་སྐྱོན་བྱུང་བའི་ཉིན་དེ་རང་ལ། སའི་ན་ཝེ་པོ་དྲ་ཚིགས་ཀྱི་ཐོག་ལྷ་ས་ཁུལ་གྱི་མི་ཚོས་གནས་ཚུལ་འགོད་སྤེལ་བྱས་པ་མ་མཐར་ཡང་17གཞུང་གི་དྲ་རྒྱ་དོ་དམ་པས་བཀག་པ་རེད་ཅེས་དང་། དེ་བཞིན་བརྙན་པར་དང་བརྙན་འཕྲིན་ལས་རིམ་བཅས་ཀྱི་དྲ་ཚིགས་ཐོག་ཇོ་ཁང་གི་སྐོར་གནས་ཚུལ་འཚོལ་བསྡུ་བྱས་པའི་སྐབས་སུ། འབྲེལ་ཡོད་ཁྲིམས་དང་སྒྲིག་གཞི་དེ་བཞིན་གཞུང་གི་སྲིད་བྱུས་བཅས་ལ་བརྟེན་ནས། ཁྱེད་རང་ལ་དགོས་པའི་གནས་ཚུལ་དེ་ང་ཚོས་འདོན་སྤྲོད་བྱེད་ཐུབ་ཀྱི་མེད་ཅེས་ཟེར་བའི་གསལ་བཤད་ཅིག་ཐོན་ཏེ། གང་ལྟར་ཇོ་ཁང་སྐོར་ལ་གནས་ཚུལ་གང་ཡང་ལྟ་ཀློག་བྱེད་རྒྱུ་མེད་པ་བཟོས་ཡོད་པས། འདི་ལྟ་བུའི་གཞི་རྒྱ་ཆེ་བའི་དམ་དྲག་བྱེད་སྟངས་འདིར་གཞིགས་པ་ཡིན་ན། རྒྱ་ནག་གཞུང་གིས་ད་རེས་ཀྱི་དོན་རྐྱེན་དེ་ཆབ་སྲིད་ཀྱི་ཐད་ཚོར་སྐྱེན་པའི་གནས་ཚུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མཚོན་པ་ཞིག་ཀྱང་རེད་ཅེས་བི་བི་སི་གི་གནས་ཚུལ་དེའི་ནང་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་The Diplomat་ཚགས་པར་གྱིས་གནས་ཚུལ་ཞིག་སྤེལ་འདུག་པ་དེའི་ནང་ལ་ཡང་། དེ་མཚུངས་ལྷ་སའི་ཇོ་ཁང་ལ་མེ་སྐྱོན་གྱི་གནས་ཚུལ་དེ་བྱུང་མ་ཐག་པར། དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོས་མེ་ལྕེ་འཕྱུར་བཞིན་པ་དང་། དེ་མཐོང་མཁན་བོད་མི་རྣམས་དངངས་སྐྲག་ཆེན་པོས་ངུ་གིན་ངུ་གིན་སྨོན་ལམ་རྒྱག་བཞིན་པ་སོགས་ཀྱི་སྐོར་ལམ་འབྲས་པར་དང་བརྙན་པར་བླངས་ཏེ། དེ་ཚོ་སྤྱི་ཚོགས་དྲ་རྒྱའི་ཐོག་བཏོན་ཡོད་ཀྱང་། རིང་པོ་མ་སོང་བར་དེ་དག་ཚང་མ་རྒྱ་གཞུང་གི་དྲ་རྒྱ་དོ་དམ་པ་ཚོས་བཀག་སྟེ་མཐོང་རྒྱུ་མེད་པ་བཟོས་པ་དང་། དེ་ནས་གང་འཚམ་སོང་བའི་རྗེས་སུ། མཚན་ཕྱི་པོ་ཞིག་ལ་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་གསལ་བསྒྲགས་ཐུང་ངུ་ཞིག་སྤེལ་ཏེ། ཕྱི་དྲོའི་ཆུ་ཚོད་6དང་སྐར་མ་40ལ་ཇོ་ཁང་ལ་མེ་ཤོར་ཡོད་ཀྱང་། དེ་གང་མགྱོགས་བསད་ཐུབ་པ་དང་། དོན་རྐྱེན་དེ་ནང་མི་ལ་ཤི་རྨས་ཀྱི་གནས་ཚུལ་གང་ཡང་བྱུང་མེད་ཅེས་བཤད་པ་ལས། མེ་སྐྱོན་བྱུང་རྐྱེན་ཇི་ཡིན་དང་། མེ་ཐོག་མར་གང་ནས་ཤོར་བ་ཡིན་དང་། བོད་མི་ཚང་མས་བློ་འཚབ་ཆེན་པོ་བྱེད་གཞི། ཇོ་ཁང་ནང་གི་སྐུ་གསུང་ཐུགས་རྟེན་ལ་གནོད་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་ཚུལ་ཞིབ་ཕྲ་འགྲེལ་བརྗོད་གང་ཡང་བྱས་མེད་སྟབས། བོད་མི་རྣམས་ཀྱི་སེམས་ལ་དངངས་སྐྲག་དེ་བས་ཆེ་བ་བསླངས་པ་རེད་ཅེས་བརྗོད་འདུག། ལྷ་སའི་ཇོ་ཁང་ལ་མེ་སྐྱོན་གྱི་གནས་ཚུལ་དེ་བྱུང་ནས་ད་ཆ་གཟའ་འཁོར་གཅིག་ལྷག་ཙམ་ཞིག་འགྲོ་གི་ཡོད་ན་ཡང་། རྒྱ་ནག་གཞུང་གི་ཕྱོགས་ནས་དེའི་སྐོར་ལ་གནས་ཚུལ་གསལ་པོ་ཞིག་ད་དུང་ཡང་ཤོད་ཀྱི་མེད་པ་དང་། ཚེས་22ཀྱི་ཉིན་ཡང་ཤིན་ཧྭ་གི་གནས་ཚུལ་ཕྲན་བུ་རྒྱས་པ་ཞིག་སྤེལ་ཡོད་པ་དེའི་ནང་ལ། འགོ་སྟོད་ཞིབ་དཔྱོད་བྱས་པའི་གྲུབ་འབྲས་ལ་གཞིགས་ན། མེ་སྐྱོན་དེ་མིས་བྱེད་སྟངས་མ་འགྲིག་པའི་སྐྱོན་ལ་བརྟེན་ནས་བྱུང་བ་ཡིན་པའི་རྣམ་པ་མེད་པ་དང་། ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་ལ་སྐྱོན་གང་ཡང་མ་བྱུང་བར་བཞུགས་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་བོད་མི་དོ་སྣང་ཅན་འགའ་ཞིག་གིས་བརྗོད་དོན་བྱས་ན། ཇོ་བོའི་སྐུ་རྒྱབ་ལ་དེ་སྔ་མེད་པའི་ཡོ་ལ་སེར་པོ་ཞིག་བཏང་ཡོད་པ་དང་། མཆོད་མཇལ་ཞུ་མཁན་རྣམས་ཐོག་བརྩེགས་གཉིས་པ་ལ་གཏོང་གི་མེད་པ་བཅས་ཀྱི་གནས་ཚུལ་ཡོད་པར་བརྟེན་ནས། རྒྱ་ནག་གཞུང་གི་ཕྱོགས་ནས་ཇོ་ཁང་ལ་གནོད་སྐྱོན་ཆེན་པོ་བྱུང་མེད་ཚུལ་གྱི་རྣམ་པ་ཞིག་སྟོན་ཐབས་བྱེད་ཀྱི་ཡོད་ན་ཡང་། མེ་སྐྱོན་སྐོར་གྱི་གནས་ཚུལ་དམ་དྲག་ཆེན་པོ་བྱེད་སྟངས་དེ་ཚོར་བལྟས་པ་ཡིན་ན། ཇོ་ཁང་ལ་མེ་སྐྱོན་གྱི་གནོད་སྐྱོན་ཆེན་པོ་བྱུང་མེད་དམ་སྙམ་པའི་བོད་མི་མང་པོར་བློ་འཚབ་ཡོང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་གར་གྱིས་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་དམག་གྲུའི་འགྲུལ་སྐྱོད་ཇེ་ཆེར་འགྲོ་བཞིན་པའི་ཐོག་ཧ་ཅང་ལྟ་སྲུང་ནན་ཏན་བྱེད་ཀྱི་ཡོད་པའི་སྐོར། རྒྱ་དཀར་ནག་གཉིས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱིས་ད་ལོ་ཐེངས་དང་པོར་སོ་སོའི་ནུབ་མཚོ་ཁ་དང་ཤར་ཕྱོགས་མཚོ་ཁུལ་གྱི་ཐོག་ལ་མཚོ་ཐོག་གི་དམག་དོན་ནུས་པ་ཇེ་ཆེར་བཏང་སྟེ། མཚོ་ཐོག་ཏུ་དྲག་པོའི་དོན་རྐྱེན་ག་འདྲ་ཞིག་བྱུང་རུང་དེ་རིགས་ལ་གདོང་ལེན་འཐབ་རྩོད་ཚུལ་བཞིན་བྱེད་ཐུབ་ཕྱོགས་ལ་སྨན་པའི་དམག་སྦྱོང་བྱེད་བཞིན་པ་དང་དུས་མཚུངས། རྒྱ་གར་རྒྱ་མཚོ་ཆེན་མོའི་ཁུལ་དུ་རྒྱ་ནག་གིས་སོ་སོའི་དམག་གྲུའི་འགྲུལ་སྐྱོད་ཇེ་མང་བཏང་དང་གཏོང་བཞིན་པའི་བྱ་སྤྱོད་ཐོག་ལ་ལྟ་སྲུང་ནན་པོ་བྱེད་མུས་ཡིན་པ་རེད། རྒྱ་དཀར་ནག་གཉིས་བར་ཟླ་ཉིན་ལོར་རྒྱ་གར་དང་འབྲུག་ཡུལ་བོད་བཅས་ཀྱི་ས་འབྲེལ་ས་མཚམས་ས་ཁུལ་འབྲོག་ལམ་གྱི་ཐོག་ལ། རྒྱ་ནག་གི་བཅིངས་འགྲོལ་དམག་མིས་སིམ་འཛུལ་བྱས་པའི་རྐྱེན་གྱིས། ཕན་ཚུན་བར་ཉིན་གྲངས་73གྱི་རིང་མི་མཐུན་པའི་འགལ་ཟླའི་གནས་སྟངས་སྐྱུག་བྲོ་པོ་ཞིག་གི་འོག་གནས་ཡོད་པ་མ་ཟད། ཕྱི་ལོ་2016གི་ལོར་རྒྱ་ནག་གི་བཅིངས་འགྲོལ་དམག་མིས་རྒྱ་གར་ནང་སིམ་འཛུལ་ཐེངས་273བྱས་ཡོད་པ་དེ་ལྟར་ན་ཡང་། ཕྱི་ལོ་2017གྱི་ལོར་སིམ་འཛུལ་ཐེངས་426བྱས་ཡོད་པ་བཅས་ཀྱིས། རྒྱ་དཀར་ནག་གཉིས་བར་སྟངས་འཛིན་ས་ཐིག་གི་ས་མཚམས་ཁུལ་དུ་གཅིག་གིས་གཞན་དེར་འཐབ་རྒོལ་བྱེད་སྲིད་པའི་གནས་སྟངས་ཤིག་ཡོད་མུས་ཡིན་པ་མ་ཟད། ད་ཆ་རྩ་བའི་རྒྱ་དཀར་ནག་གཉིས་ཀར་འཐབ་འཁྲུག་གི་དོན་རྐྱེན་མི་ཡོང་བ་བྱེད་འདོད་ཡོད་ན་ཡང་། རྒྱ་གར་རྒྱ་མཚོ་ཆེན་མོའི་ཁུལ་དུ་རྒྱ་ནག་གིས་སོ་སོའི་དམག་གྲུ་ཆེད་ཚོང་བྱེད་ཡག་མང་དུ་ཕྱིན་པ་འདི་ཡིས། རྒྱ་གར་གྱིས་ཁུལ་དེའི་ཐོག་གི་རྒྱ་ནག་གི་བྱ་སྤྱོད་ལ་དོ་སྣང་དང་ལྟ་སྲུང་མ་བྱེད་ཀ་མེད་ཐུག་ཡོད་འདུག་རྒྱ་གར་གྱི་རྒྱལ་སྲུང་ལས་དོན་བར། གཟའ་འཁོར་སྔོན་མའི་གཟའ་མིག་དམར་ཉིན་འབྱོར་བའི་གནས་ཚུལ་ལ་གཞིགས་ན། སྤྱི་ཟླ་2པ་འདིའི་ཚེས་10ཉིན། རྒྱ་ནག་གི་གཏོར་རྒོལ་དམག་གྲུ་དང་། དེ་བཞིན་ལྕགས་ཁྲབ་འཁོར་ལོ་རོགས་འདེགས་ཀྱི་དམག་གྲུ་བཅས་པ། ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་དམག་སྦྱོང་བྱས་པའི་རྗེས། ཨིན་ཌོ་ནེ་ཤི་ཡའི་ས་མཐར་མཚོ་ཁུག་བརྒྱུད་དེ། རྒྱ་གར་གྱི་རྒྱ་མཚོའི་ནང་ལ་སིམ་འཛུལ་བྱས་ཏེ། ཁུལ་དེར་ཉིན་གྲངས་འགའ་ཤས་ཤིག་གི་རིང་འགྲེམས་འཇོག་བྱས་པའི་རྗེས་ལ། ལོམ་བོག་མཚོ་ཁུག་བརྒྱུད་དེ་རྒྱ་ནག་ལ་རང་ལོག་བྱས་ཡོད་འདུག་དེ་དང་ཕྱོགས་མཚུངས་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་གར་གྱི་མིས་བཟོས་སྲུང་སྐར་དང་དམག་གྲུ། དེ་བཞིན་ཉབ་ཐག་རིང་བའི་མཚོ་ཐོག་གི་ལྟ་སྲུང་གནམ་གྲུ་པི་81རྟགས་ཅན་ལྟ་བུས། རྒྱལ་སྤྱིའི་མཚོ་ཐོག་ནས་ཨོ་སི་ཀྲོ་ལི་ཡའི་ཕྱོགས་སུ་འགྲུལ་སྐྱོད་བྱེད་མཁན་རྒྱ་ནག་གི་དམག་གྲུ་དེ་རིགས་ཐོག་ལྟ་སྲུང་ཧ་ཅང་ནན་པོ་བྱེད་ཀྱི་ཡོད་འདུག་ས་ཐོག་ཏུ་ཧི་མ་ལ་ཡའི་ཁུལ་དུ་རྒྱ་དཀར་ནག་གཉིས་བར་གྱི་དྲག་པོའི་རྒོལ་རྡུང་མི་འབྱུང་བའི་སྔོན་འགོག་བྱས་དང་བྱེད་མུས་ཡིན་པ་བཞིན། ད་ཆ་རྒྱ་གར་གྱིས་སོ་སོའི་རྒྱ་མཚོ་ཆེན་པོའི་ཁུལ་དུ། རྒྱ་ནག་གི་དམག་གྲུ་ཆེད་ཚོང་ལ་སོགས་པའི་བྱ་སྤྱོད་ཀྱིས་དམག་དོན་ནུས་པ་ཇེ་ཆེར་གཏོང་བཞིན་པ་ཁག་ལ། རྒྱ་གར་གྱིས་ཀྱང་མི་རྒྱུ་ཟོག་གསུམ་གྱི་ནུས་པ་ཇེ་མཐོར་བཏང་དང་གཏོང་བཞིན་པ་བཅས་ནས། རྒྱ་དཀར་ནག་གཉིས་བར་གང་ཅིའི་འབྲེལ་ལམ་བཟང་དུ་གཏོང་ཐབས་བྱས་དང་བྱེད་མུས་ཡིན་པ་དེ་ལྟར་ན་ཡང་། ཕན་ཚུན་བར་ཧི་མ་ལ་ཡའི་ཁུལ་གྱི་ས་ཐོག་གི་ས་མཚམས་དང་། རྒྱ་གར་རྒྱ་མཚོའི་ཁུལ་གྱི་མཚོ་ཐོག་བཅས་གང་ཅིར་མི་མཐུན་པའི་འགལ་ཟླའི་གནས་ཚུལ་རབ་དང་རིམ་པ་ཞིག་འབྱུང་བཞིན་ཡོད་པ། དཔེར་ན། ཉེ་བའི་སྤྱི་ཟླ་2པའི་ཚེས་15ཉིན། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཨ་རུ་ན་ཅལ་མངའ་སྡེར་འཚམས་འདྲིའི་གཟིགས་སྐོར་ཕེབས་པ་དེར་ཡང་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་པ་ལྟར་ཡིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདས་པའི་ལོ་ལྔའི་ནང་རྩོམ་སྒྲིག་བདག་དབང་ལ་སྲུང་བརྩི་བྱས་མེད་པའི་རྒྱུ་མཚན་བགྲངས་ཏེ། རྒྱ་ནག་གཞུང་གིས་ཡུལ་དེའི་དྲ་རྒྱ་ཁག་མང་པོ་ཞིག་སྒོ་བརྒྱབ་ཏུ་བཅུག་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་གཤམ་དུ་སྙན་སྒྲོན་ཞུ་གི་ཡིན། འདས་པའི་ལོ་ལྔའི་ནང་བྲིས་རྩོམ་བདག་དབང་ལ་སྲུང་བརྩི་ཞུས་མེད་པའི་རྒྱུ་མཚན་བགྲངས་ཏེ། རྒྱ་ནག་གཞུང་གིས་ཡུལ་དེའི་དྲ་རྒྱ་ཁག་མང་པོ་ཞིག་སྒོ་བརྒྱབ་ཏུ་བཅུག་ཡོད་པ་དང་། དེ་ཡང་རྒྱ་ནག་རྒྱལ་ཡོངས་རྩོམ་སྒྲིག་བདག་དབང་འཛིན་སྐྱོང་ལས་ཁང་གིས་རྒྱ་ནག་གི་དྲ་རྒྱ་ཁག་22568ཙམ་ལ་ཞིབ་འཇུག་བྱས་པ་དང་འབྲེལ། དྲ་རྒྱ་དེ་དག་དང་འབྲེལ་བ་ཡོད་པའི་གནས་ཚུལ་ས་ཡ་6ལྷག་ཙམ་ཞིག་བྲིས་བསུབ་བཏང་སྟེ་རྩ་མེད་བཟོས་ཡོད་པ་རེད། གོང་ཞུས་རྒྱ་ནག་གི་རྩོམ་སྒྲིག་བདག་དབང་འཛིན་སྐྱོང་ལས་ཁང་གིས་ཡུལ་དེའི་སྡེ་ཚན་གཞན་ཁག་དང་ལས་དོན་མཉམ་ལས་བྱས་ཏེ། འདས་པའི་ལོ་13གྱི་ནང་རོལ་དབྱངས་དང་། རྩོམ་སྒྲིག་བརྙན་འཕྲིན་ཁག་དང་། རྩིས་རིག་གོས་གཟུགས། ལག་འཁྱེར་ཁ་པར་གྱི་ཨེབ་སི་བཅས་ལ་གཙོ་བོ་དམིགས་བཀར་བཟུང་སྟེ། དམ་དྲག་ཤུགས་ཆེ་མུ་མཐུད་ནས་བྱས་ཡོད་པ་རེད། རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་སྤེལ་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གི་རླུང་འཕྲིན་ལས་ཁང་དང་པར་སྐྲུན་ལས་ཁང་། བརྙན་འཕྲིན་ལས་ཁང་བཅས་ཀྱིས་ཡུལ་དེའི་དྲ་རྒྱ་ཁག་གིས་གཞུང་ལ་ཆོག་མཆན་ལག་འཁྱེར་མ་ཞུས་པར་དྲ་རྒྱ་ཁག་གི་ནང་གནས་ཚུལ་གང་བྱུང་འདོན་སྤེལ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། སྤྱི་ཚོགས་དྲ་རྒྱ་ཁག་དཔེར་ན། སི་ན་ཝེ་པོ་དང་། ཨའི་ཧྥེང་གསར་འགྱུར་དྲ་གནས། དེ་བཞིན་བརྙན་འཕྲིན་གཏོང་རེས་བྱ་ཡུལ་མིའོ་པའི་དྲ་རྒྱ་བཅས་ཀྱིས་ཞིབ་བཤེར་སོགས་གང་ཡང་མ་བྱས་པར། རླུང་འཕྲིན་དང་བརྙན་འཕྲིན་སོགས་གང་བྱུང་གཏོང་གི་ཡོད་པ་དང་། གནས་ཚུལ་འགའ་ཤས་ནི་ཧ་ཅང་གི་མ་རབས་ཐ་ཤལ། ཕན་ལས་གནོད་ཆེ་བ་ཡོང་རྒྱུའི་གནས་ཚུལ་དེ་རིགས་གཏོང་གི་ཡོད་པའི་སྐྱོན་བརྗོད་སོགས་བྱས་ཡོད་པ་རེད། དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་རང་ལ་ཆོག་མཆན་ལག་འཁྱེར་མ་ཞུས་པའི་དྲ་རྒྱ་ཁག་ལ་དམ་དྲག་བྱས་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་དྲ་རྒྱ་ཁག་ལ་གནོད་སྐྱོན་མི་ཡོང་བ་བྱ་ཐབས་བྱེད་མཁན་གྱི་ཆེད་ལས་མཁས་དབང་ཆིན་ཨན་གྱིས་རེས་གཟའ་ཉི་མའི་ཉིན་རྒྱ་ནག་གི་དབྱིན་སྐད་གསར་ཤོག་The Global Times ལ། སྐྱོན་ཡོ་བསྲང་བྱས་པ་ཡིན་ན་དྲ་རྒྱའི་ཁོར་ཡུག་ཁྱོན་ཡོངས་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་མ་ཟད། ཁོང་གིས་དྲ་རྒྱའི་ཁོར་ཡུག་གི་གནས་སྟངས་ལེགས་པོ་བྱུང་བ་ཡིན་ན། དེས་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་དང་། མི་མང་གི་ཉིན་རེའི་འཚོ་བའི་ནང་དུ་ཡང་བདེ་ཞིང་སྐྱིད་པ་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་དང་སྦྲགས། རྒྱལ་ཁབ་འཛིན་སྐྱོང་བྱ་རྒྱུ་ལ་ཡང་ཡར་རྒྱས་འགྲོ་རྒྱུ་ཡིན་པའི་འགྲེལ་བརྗོད་བྱས་འདུག་རྒྱ་ནག་རྒྱལ་ཡོངས་རྩོམ་སྒྲིག་བདག་དབང་ལ་ལྟ་རྟོག་བྱེད་མཁན་སྡེ་ཚན་གྱིས་རྒྱ་ནག་གི་དྲ་རྒྱ་ཁག་22568་ལ་ཞིབ་འཇུག་བྱས་ཡོད་པ་དང་། དེའི་ཁོངས་ནས་དྲ་རྒྱ་ཁག་3908་སྒོ་བརྒྱབ་ཏུ་བཅུག་སྟེ་དམ་དྲག་བྱས་ཡོད་པའི་འགྲེལ་བརྗོད་ཀྱང་བྱས་ཡོད་པ་རེད། དེ་བཞིན་དྲ་རྒྱར་གནོད་སྐྱོན་འགོག་ཐབས་བྱེད་མཁན་རྒྱ་ནག་གི་ཆེད་ལས་མཁས་པ་ཆིན་ཨན་གྱིས། ང་ཚོས་སྤྱི་ཚོགས་ཀྱི་དྲ་རྒྱ་ཁག་གི་སྐྱོན་ཆ་རྣམས་ཡོ་བསྲང་བྱས་པ་དེས་ཤུགས་རྐྱེན་ཕྲན་བུ་ཐེབས་ཡོད་པ་ང་ཚོས་མཐོང་གི་ཡོད། འོན་ཀྱང་ད་དུང་ཤུགས་རྐྱེན་དེ་བས་ཆེ་བ་ཐེབས་དགོས་ཀྱི་ཡོད་པར་བརྟེན། འབྲེལ་ཡོད་ཁྲིམས་གཞི་གཏན་འབེབས་བྱ་རྒྱུ་དང་། ཉམས་ཞིབ་བྱ་རྒྱུ། དེ་བཞིན་འཕྲུལ་རིག་འཛུགས་སྐྲུན་བྱ་རྒྱུ་བཅས་ལ་ཤུགས་སྣོན་རྒྱག་དགོས་ཀྱི་ཡོད་པ་མ་ཟད། མང་ཚོགས་ཀྱིས་ཀྱང་དྲ་རྒྱ་སྟངས་འཛིན་བྱེད་ཕྱོགས་ལ་ཕྱར་གྲུ་མཉམ་འདེགས་བྱེད་དགོས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གིས་བེ་ལ་རུས་ལ་ར་ཤི་ཡ་དང་ཤར་ཡུ་རོབ་ལ་ཕན་ཐུབ་པའི་མེ་ཤུགས་འཕུར་མདེལ་གྱི་ལག་རྩལ་མཁོ་འདོན་བྱས་ཡོད་པ་མ་ཟད། རྒྱ་ནག་གིས་བེ་ལ་རུས་སོགས་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དང་དམག་དོན་ལག་རྩལ་མཉམ་ལས་བྱས་པ་དེར་ར་ཤི་ཡས་དོགས་ཟོན་བྱེད་དགོས་པ་བྱུང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕའེ་ཧོང་ཡི་ཡིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཉིན་ཤས་གོང་འཚོགས་པའི་བེ་ལ་རུ་སིའི་དམག་འཛུགས་དུས་ཆེན་གྱི་མཛད་སྒོའི་སྐབས། བེ་ལ་རུ་སིའི་སྲིད་འཛིན་ལུ་ཀ་ཤེན་ཀོ་ཡིས་གཏམ་བཤད་བྱེད་པའི་སྐབས། རྒྱ་ནག་གིས་ཁོང་གི་རྒྱལ་ཁབ་ཀྱི་གནད་ལ་འཁེལ་བའི་རྡུང་རྡེག་གཏོང་ཐུབ་པའི་སྔོན་ཐོན་གོ་མཚོན་བཟོ་སྐྲུན་གྱི་ལག་རྩལ་ཐོག་རོགས་རམ་བྱས་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ལུ་ཀ་ཤེན་ཀོ་ཡིས་བརྗོད་དོན། མེ་ཤུགས་འཕུར་མདེལ་བཟོ་སྐྲུན་བྱས་པ་དེ་སྤྱི་ལེ་300འི་སར་འཕེན་ཐུབ་ཀྱི་ཡོད་པའི་གསལ་སྟོན་བྱས་བཞག་རྒྱ་ནག་དང་བེ་ལ་རུ་སི་མཉམ་ལས་ཀྱི་ཐོག་ནས་བཟོས་པའི་མེ་ཤུགས་འཕུར་མདེལ་འདི་རྒྱུན་ལྡན་གྱི་མེ་ཤུགས་འཕུར་མདེལ་སྒྱོགས་མདེལ་ཐོག་ནས་འཕེན་གཏོང་བྱེད་ཐུབ་པ་མ་ཟད། དེ་བེད་སྤྱོད་བྱས་ནས་འཐབ་ཇུས་མེ་ཤུགས་འཕུར་མདེལ་གྱི་འཕྲུལ་ཆས་སྒྱོགས་མདེལ་ཐོག་ནས་འཕེན་གཏོང་བྱེད་ཐུབ་ཀྱི་ཡོད་པ་རེད། དམག་འཐབ་གྲ་སྒྲིག་གནད་དོན་ཐོག་གི་མཁས་པ་ཚོས་བརྗོད་དོན། མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་པའི་རྨང་གཞིའི་འཕྲུལ་ཆས་འཁོར་ལོ་དེ་བེ་ལ་རུ་སི་ནས་ཡིན་པ་དང་། མེ་ཤུགས་འཕུར་མདེལ་དེ་རང་དང་འཕེན་གཏོང་བྱེད་པའི་མ་ལག་དེ་དག་རྒྱ་ནག་ནས་ཡིན་པ་རེད། རྒྱ་ནག་གིས་མཁོ་འདོན་བྱས་པ་དེ་ནི་ཤར་རླུང་12འཐབ་རྩལ་མེ་ཤུགས་འཕུར་མདེལ་ཟེར་བ་དེ་ཡིན་པ་དང་། མེ་ཤུགས་འཕུར་མདེལ་གྱི་ལག་རྩལ་དེ་བེ་ལ་རུ་སི་ཡིས་ནང་འདྲེན་བྱས་ནས། རྒྱ་ནག་གིས་མཁོ་འདོན་བྱས་པའི་རྨང་གཞིའི་ཐོག་སྒྲིག་སྦྱོར་བྱས་ནས་བྱུང་བ་ཞིག་ཡིན་པ་རེད། བེ་ལ་རུ་སིའི་ལྕི་བའི་རླངས་འཁོར་ལག་རྩལ་དེ་འཛམ་གླིང་ཐོག་སྐད་གྲགས་ཡོད་པས། ར་ཤི་ཡའི་དབྱི་སི་ཁང་ཏར་འཐབ་རྩལ་མེ་ཤུགས་འཕུར་མདེལ་དང་གཞན་པའི་རྒྱང་འཕེན་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་པའི་འཕྲུལ་ཆས་འཁོར་ལོ། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་11དང་། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་26། རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་ བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག། རྒྱ་ནག་གིས་རྒྱ་གར་གྱི་རྒྱ་མཚོའི་ཁུལ་དུ་དམག་གྲུ་ཆེད་ཚོང་ཇེ་མང་བྱེད་པའི་ཐོག་ལ་རྒྱ་གར་གྱིས་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཡུལ་དེའི་ནང་དྲ་རྒྱ་ཁག་མང་པོ་ཞིག་ལ་དམ་དྲག་བཀག་སྡོམ་བྱས་ཡོད་པ། རྒྱ་ནག་གིས་བེ་ལ་རུ་སི་ལ་ར་ཤི་ཡ་དང་ཤར་ཡུ་རོབ་ལ་འཕེན་ཐུབ་པའི་མེ་ཤུགས་འཕུར་མདེལ་གྱི་ལག་རྩལ་མཁོ་འདོན་བྱས་པ་དེར་ར་ཤི་ཡས་དོ་སྣང་བྱེད་དགོས་པ་བྱུང་ཡོད་པ། རྒྱ་ནག་དམར་ཤོག་ཚོགས་པའི་བཅའ་ཁྲིམས་ནང་སྲིད་འཛིན་གྱི་ལོ་དུས་གཉིས་ཟེར་བའི་བརྗོད་ཚིག་མེད་པ་བཟོ་རྒྱུ་གསལ་བཏོན་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་དེ་མིན་གཞན་བཅས་འཛམ་གླིང་གི་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་བདེ་ཆེན་ལགས་དང་ཀུན་བཟང་སྒྲོལ་མ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་བྱང་ཀོ་རི་ཡ་ནས་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་པ། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་11དང་། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་26། རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག། རྒྱ་ནག་གིས་རྒྱ་གར་གྱི་རྒྱ་མཚོའི་ཁུལ་དུ་དམག་གྲུ་ཆེད་ཚོང་ཇེ་མང་བྱེད་པའི་ཐོག་ལ་རྒྱ་གར་གྱིས་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཡུལ་དེའི་ནང་དྲ་རྒྱ་ཁག་མང་པོ་ཞིག་ལ་དམ་དྲག་བཀག་སྡོམ་བྱས་ཡོད་པ། རྒྱ་ནག་གིས་བེ་ལ་རུ་སི་ལ་ར་ཤི་ཡ་དང་ཤར་ཡུ་རོབ་ལ་འཕེན་ཐུབ་པའི་མེ་ཤུགས་འཕུར་མདེལ་གྱི་ལག་རྩལ་མཁོ་འདོན་བྱས་པ་དེར་ར་ཤི་ཡས་དོ་སྣང་བྱེད་དགོས་པ་བྱུང་ཡོད་པ། རྒྱ་ནག་དམར་ཤོག་ཚོགས་པའི་བཅའ་ཁྲིམས་ནང་སྲིད་འཛིན་གྱི་ལོ་དུས་གཉིས་ཟེར་བའི་བརྗོད་ཚིག་མེད་པ་བཟོ་རྒྱུ་གསལ་བཏོན་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་དེ་མིན་གཞན་བཅས་འཛམ་གླིང་གི་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་བདེ་ཆེན་ལགས་དང་ཀུན་བཟང་སྒྲོལ་མ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་བྱང་ཀོ་རི་ཡ་ནས་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་པ་གསལ་སྟོན་བྱས་པ་དེར་ལན་འདེབས་གསལ་པོ་ཞིག་བརྒྱབ་ཡོད་པ་རེད། དེའི་ཐད་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧ་ཀ་བི་སན་ཌར་སི་ཡིས་སྤེལ་བའི་གསལ་བསྒྲགས་ཀྱི་ནང་། དེ་རིང་བྱང་ཀོ་རི་ཡ་ཡིས་བཏང་བའི་བརྡ་འཕྲིན་ནང་ལ་གྲོས་མོལ་བྱེད་འདོད་ཡོད་པ་གསལ་བ་དེ་ནི་བྱང་ཀོ་རི་ཡ་ཡི་རྡུལ་ཕྲན་གོ་མཚོན་གྱི་ལས་གཞི་མེད་པར་བཟོ་བའི་གོམ་རིམ་དང་པོ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་བཅས་ཀྱིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་ག་འདྲ་ཞིག་བྱས་པ་ཡིན་ན། དེའི་མཇུག་འབྲས་དེ་ནི་བྱང་ཀོ་རི་ཡ་ཡིས་རྡུལ་ཕྲན་གོ་མཚོན་ལས་གཞི་ངེས་པར་དོར་ཡག་དེ་ཡིན་པའི་ཐོག་ལ་ཕྱོགས་ཡོངས་ནས་མོས་མཐུན་བྱས་ཡོད་རེད་ཅེས་བརྗོད་འདུག་པ་དང་། ཕྱོགས་མཚུངས་ཁོང་གིས་ད་ཆ་བྱང་ཀོ་རི་ཡ་ནས་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་འཕེལ་རྒྱས་ཀྱི་ལས་གཞི་ཁག་མཚམས་འཇོག་བྱེད་ཕྱོགས་ཐད་ལ་ཚང་མས་གནོན་ཤུགས་ཇེ་ཆེ་མུ་མཐུད་སྤྲོད་དགོས་ངེས་རེད་ཅེས་བརྗོད་འདུག། ལྕམ་སན་ཌར་སི་ནི་ཁ་སང་གཟའ་ཉི་མའི་ཉིན་སྲིད་འཛིན་ཁྲོམ་གྱི་སྲས་མོ་ཨེ་ཝང་ཀ་ཁྲོམ་དང་ལྷན་དུ་ལྷོ་ཀོ་རི་ཡ་ནང་ལ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མཇུག་བསྡོམས་མཛད་སྒོའི་ནང་ལ་ཞུགས་ཡོད་པ་རེད། ཁ་ས་རེས་གཟའ་ཉི་མའི་ཉིན། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ལྷོ་ཀོ་རི་ཡའི་གྲོང་ཁྱེར་ཕིན་ཆང་དུ་ཕྱི་ལོ་2018ཀྱི་དགུན་དུས་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་བྱས་པའི་ཉིན། ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་ཐོ་མཱས་བེག་གིས། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་ལྷོ་བྱང་ཀོ་རི་ཡ་གཉིས་མཉམ་དུ་རུ་སྒྲིག་བཏང་བར་བསྔགས་བརྗོད་དང་སྦྲགས། ང་ཚོའི་གཉན་འཕྲང་ཅན་གྱི་འཛམ་གླིང་འདིའི་ནང་། རྩེད་རིགས་ཀྱི་ལམ་ནས་མི་ཕན་ཚུན་འཆམ་མཐུན་ཡོང་བ་བྱ་རྒྱུ་ཡོད་པ་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་གསལ་སྟོན་བྱས་ཡོད་ལུགས་ཀོ་རི་ཡའི་རྩེད་འགྲན་པ་ཚོར་གསུངས་ཡོད་པ་རེད། འབྱུང་འགྱུར་ཕྱི་ལོ་2022ལོའི་དགུན་དུས་ཀྱི་ རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་བཞིན་རྒྱ་ནག་གི་ནང་བྱེད་འཆར་ཡོད་པར་བརྟེན། དེ་ཉིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བེག་གིས་ཨོ་ལིམ་པིག་གི་རྒྱལ་དར་དེ་རྒྱ་ནག་གི་པེ་ཅིང་གྲོང་ཁྱེར་གྱི་སྤྱི་ཁྱབ་ལ་རྩིས་སྤྲོད་གནང་ཡོད་པ་རེད། རྒྱ་ནག་གིས་ཕྱི་ལོ་2008ལོར་དབྱར་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་རྒྱལ་ཁབ་བྱས་པའི་རྗེས། ཕྱི་ལོ་2022ལོའི་ནང་དུ་ཡང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་འཆར་ཡོད་པ་རེད། ད་རེས་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་གྱི་དགའ་སྟོན་སྐབས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བུ་མོ་ཨི་ཝང་ཀ་ཊམ་གྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་རྩེད་འགྲན་རུ་ཁག་གིས་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་གྱི་དགའ་སྟོན་ནང་མཉམ་ཞུགས་བྱས་ཡོད་པ་རེད། རྒྱ་ནག་གིས་སོ་སོའི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ་ཡུལ་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀྱི་ལས་དུས་ཉེས་མེད་བཟོ་རྩིས་ཡོད་པ་དེའི་ཐོག་ནས། ད་ལྟའི་ལས་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གྱི་གོ་གནས་ཐོག་ལ་ལོ་10ལྷག་30བརྒལ་བའང་སྡོད་སྲིད་པའི་གནས་སྟངས་ཤིག་ཆགས་རྒྱུ་ཡིན་འདུག་དེ་ཡང་རྒྱ་ནག་ནང་ལ་མའོ་ཙེ་ཏུང་གི་རྗེས་ལ་དབང་ཤུགས་ཆེ་ཤོས་ཀྱི་འགོ་ཁྲིད་དེ་ནི་ཞི་ཅིན་ཕིང་ཆགས་ཡོད་པ་མ་ཟད། རང་ལོ་64ལ་སླེབས་པའི་འགོ་ཁྲིད་དེ་ཡིས་མི། བྱས་པ་རེད། འདི་ལོའི་ལོ་འགོར་དབང་ཆ་ཆེ་བའི་དབུས་ལྷན་ཚོགས་ཁང་གི་ཚོགས་མི་200ས་ཟླ་བ་རྗེས་མའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་ཚུགས་པའི་སྐབས། བཅའ་ཁྲིམས་ནང་བསྒྱུར་བཅོས་གཏོང་སྟངས་སྐོར་གྲོས་བསྡུར་དང། ཤིན་ཧྭ་གསར་ཁང་གིས་དེའི་བར་གཟའ་སྤེན་པ་ཉིན་ཆབ་སྲིད་ཨུ་ཡོན་ཁང་གི་ལས་བྱེད་25འི་ཚོགས་འདུར་ཞི་ཅིན་ཕིང་གིས་བཅའ་ཁྲིམས་གལ་ཆེ་བའི་སྐོར་གླེང་བ་དང། ཚོགས་པ་དང་མི་ཞིག་ནས་བཅའ་ཁྲིམས་ལ་རྡོག་རྫིས་གཏོང་ཐབས་མེད་པ་གསལ་བཤད་བྱས་པ་གསལ་བསྒྲགས་བྱས་པ་རེད། གསར་ཁང་གིས་གཞུང་འཛིན་དམར་ཤོག་ཚོགས་པའི་སྲིད་འཛིན་དང་སྲིད་འཛིན་གཞོན་པས་ཐེངས་གཅིག་ལ་ལོ་དུས་གཉིས་ལས་ལྷག་པ་དབང་འཛིན་བྱེད་མི་ཆོག་ཟེར་བའི་བཅའ་ཁྲིམས་ནང་གསལ་བའི་ཚིག་དེ་མེད་པ་བཟོ་རྒྱུར་གྲོས་འཆར་བཏོན་པ་གསལ་བསྒྲགས་བྱས་པ་མ་ཟད། སྤྱི་ཟླ་10པའི་ནང་ལོ་64ཡིན་པ་ཞི་ཅིན་ཕིང་ལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་འདེམས་བསྐོ་དང་། སྤྱི་ཟླ་3པའི་ཚེས་5ཉིན་ལོ་རེའི་འཐུས་མིའི་རྒྱས་འཛོམས་ཀྱི་ཚོགས་ཆེན་དུ་སྲིད་འཛིན་གྱི་ལོ་དུས་གཉིས་པ་འོས་འདེམས་བྱེད་པར་ངེས་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་སྲུང་བརྩི་ཞུས་གནང་བའི་སྐབས་དེར། ཕྱི་སྲིད་ལྷན་ཁང་གི་དམངས་ཀྱི་འབྲེལ་ལམ་དང་དམངས་ཀྱི་ལས་དོན་ཚན་པའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་Steve Goldstein གྱིས་བོད་ཀྱི་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་སྲུང་བརྩི་ཞུ་དགོས་པ་ནི། བོད་པ་རྣམས་ཀྱིས་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་ཨ་མི་རི་ཀའི་ནང་ལེགས་སྐྱེས་དུ་མ་ཕུལ་ཡོད་པར་ངོས་འཛིན་གནང་བ་ཞིག་ཡིན་པ་དང་། ལོ་གསར་གྱི་དགའ་སྟོན་རྟེན་འབྲེལ་སྲུང་བརྩི་ཞུས་པའི་སྐབས་དེར་སྐུ་ཞབས་གོལ་སི་ཊིན་གྱིས་གསུང་བཤད་གནང་བའི་ནང་། འཛམ་གླིང་གི་ས་ཁུལ་ཁ་ཤས་དང་ལྷག་པར་དུ་བོད་ནང་ལ་བོད་མི་རྣམས་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་ཀྱང་། བོད་མི་ཚོའི་ངོ་བོ་སྲུང་སྐྱོབ་བྱེད་རྒྱུའི་ཕུགས་བསམ་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཆ་ཚང་ཡོད་པའི་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀས་བོད་མི་རྣམས་ལ་རྒྱབ་སྐྱོར་བྱས་པའི་ལས་གཞི་གཅིག་ནི་བོད་པའི་སློབ་ཡོན་གྱི་ལས་གཞི་ཞེས་པ་དེ་ཡིན་པ་དང་། ལས་གཞི་འདིའི་འོག་ལ་རྒྱ་གར་དང་བལ་ཡུལ་ནང་གནས་སྡོད་བྱེད་མཁན་བོད་པའི་སློབ་གཉེར་བ་400ལྷག་ཙམ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ནང་བོད་པའི་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་སློབ་སྦྱོང་བྱས་ནས། སློབ་སྦྱོང་ཐོན་པའི་རྗེས་ལ་རང་རེའི་སྤྱི་ཚོགས་ནང་ཕྱིར་ལོག་བྱས་ཏེ་ཞབས་འདེགས་སྒྲུབ་བཞིན་པ་དང་། ལས་གཞི་དེ་འགོ་བཙུགས་ཏེ་ལོ་ངོ་30ལྷག་ཙམ་འགྲོ་གི་ཡོད་པར་བརྟེན། འདི་ལོ་ཕྱི་ཟླ་4པའི་ནང་བཞུགས་སྒར་རྡ་རམ་ས་ལར་མཐོ་སློབ་ཐོན་པའི་སློབ་གཉེར་བ་རྣམས་འདུ་འཛོམས་ཀྱི་དགའ་སྟོན་རྟེན་འབྲེལ་ཞིག་བྱེད་རྒྱུའི་འཆར་གཞི་ཡོད་པ་རེད། སྐབས་དེར་འདྲ་པར་གྱི་འགྲེམས་སྟོན་བྱེད་རྒྱུའི་འཆར་གཞི་ཡོད་པ་མ་ཟད། མཐོ་སློབ་ཐོན་པའི་སློབ་གཉེར་བ་རྣམས་ཀྱིས་ཨ་མི་རི་ཀའི་ནང་ཉམས་མྱོང་དང་སློབ་སྦྱོང་བྱས་པ་དེ་དག་རང་རེའི་སྤྱི་ཚོགས་ནང་ཇི་འདྲ་ལག་བསྟར་བྱེད་ཀྱི་ཡོད་མེད་ཐད་ཕན་ཚུན་བགྲོ་གླེང་བྱེད་རྒྱུ་ཡིན་པ་བཅས་ཀྱི་འཆར་གཞི་ཡོད་པ་རེད། བོད་པའི་སྤྱི་ཚོགས་ཁག་གི་ནང་རྒྱུན་སྲིང་གནས་པའི་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་མི་སྐྱབས་བཅོལ་བ་རྣམས་ལ་འགྲོ་བ་མིའི་བདེ་རྩའི་རོགས་རམ་བྱེད་རྒྱུར་ཨ་མི་རི་ཀར་ཆོད་སེམས་བརྟན་པོ་ཡོད་པའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊིན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཆོས་དད་རང་དབང་གཙོས་པའི་བོད་པ་རྣམས་ཀྱི་ འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གོང་འཕེལ་གཏོང་རྒྱུར་ཨ་མི་རི་ཀར་ཆོད་སེམས་བརྟན་པོ་ཡོད་པ་དང་། བོད་མི་ཚོས་རང་དབང་ལྡན་པའི་ཐོག་ནས་རང་རེའི་ཆོས་ཉམས་ལེན་བྱས་པ་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ལམ་ལུགས་དང་ལམ་སྲོལ་དང་མཐུན་པའི་ཐོག་ནས་རང་རེའི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་བསྐོ་བྱེད་རྒྱུའི་རང་དབང་དང་ཐོབ་ཐང་ཆ་ཚང་དགོས་པ་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་པ་མ་ཟད། དེ་ཡང་ཕྱི་ཕྱོགས་ནས་ཐེ་བྱུས་མེད་པ་དགོས་པ་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་པའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊིན་གྱིས་ནན་བརྗོད་གནང་ཡོད་པ་རེད། མཐའ་དོན་དུ་གནད་དོན་གལ་འགངས་ཆེ་ཤོས་ཤིག་ནི། བོད་མི་ཚོས་མ་འོངས་པའི་མདུན་ལམ་ཐག་གཅོད་བྱེད་རྒྱུར་བོད་མི་ཚོ་ལ་རང་དབང་དང་ཐོབ་ཐང་ངེས་པར་དུ་དགོས་པར་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊིན་གྱིས་ནན་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་གཤམ་དུ་པད་མ་བདེ་ཆེན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་བྱང་ཀོ་རི་ཡ་ནས་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་པ་གསལ་སྟོན་བྱས་པ་དེར་ལན་འདེབས་གསལ་པོ་ཞིག་བརྒྱབ་ཡོད་པ་རེད། དེའི་ཐད་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧ་ཀ་བི་སན་ཏར་སི་ཡིས་སྤེལ་བའི་གསལ་བསྒྲགས་ཀྱི་ནང་། དེ་རིང་བྱང་ཀོ་རི་ཡ་ཡིས་བཏང་བའི་བརྡ་འཕྲིན་ནང་ལ་གྲོས་མོལ་བྱེད་འདོད་ཡོད་པ་གསལ་བ་དེ་ནི་བྱང་ཀོ་རི་ཡ་ཡིས་རྡུལ་ཕྲན་གོ་མཚོན་གྱི་ལས་གཞི་མེད་པར་བཟོ་བའི་གོམ་རིམ་དང་པོ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་འདུག། ཁ་སང་གཟའ་ཉི་མའི་ཉིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ལྷོ་ཀོ་རི་ཡའི་གྲོང་ཁྱེར་པོན་ཅང་ནང་ལ། ཕྱི་ལོ་2018ཀྱི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་བྱས་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་བྱས་པའི་ཉིན། ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་ཐོ་མཱས་བྷག་གིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་ལྷོ་བྱང་ཀོ་རི་ཡ་གཉིས་མཉམ་དུ་རུ་སྒྲིག་བཏང་བར་བསྔགས་བརྗོད་དང་སྦྲགས། ང་ཚོའི་གཉན་འཕྲང་ཅན་གྱི་འཛམ་གླིང་འདིའི་ནང་ལ་རྩེད་རིགས་ཀྱི་ལམ་ནས་མི་ཕན་ཚུན་འཆམ་མཐུན་ཡོང་བ་བྱ་རྒྱུ་བྱས་ཡོད་པ་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་གསལ་སྟོན་བྱས་ཡོད་ལུགས་ཀོ་རི་ཡའི་རྩེད་འགྲན་པ་ཚོར་གསུངས་ཡོད་པ་རེད། རྒྱ་ནག་གིས་སོ་སོའི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ་ཡུལ་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀྱི་ལས་དུས་ངེས་མེད་བཟོ་རྩིས་ཡོད་པ་དེ་ཐོག་ནས་ད་ལྟའི་ལས་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གྱི་གོ་གནས་ཐོག་ལོ་10་ལྷག་30་བརྒལ་བ་ཡང་སྡོད་སྲིད་པ་ཞིག་གི་གནས་སྟངས་ཆགས་རྒྱུ་ཡིན་པ་རེད། དེ་ཡང་རྒྱ་ནག་ནང་མའོ་ཙེ་ཏུང་གི་རྗེས་ལ་དབང་ཤུགས་ཆེ་ཤོས་ཀྱི་འགོ་ཁྲིད་དེ་ནི་ཞི་ཅིན་ཕིང་ཆགས་ཡོད་པ་མ་ཟད། རང་ལོ་64་ལ་སླེབས་པའི་འགོ་ཁྲིད་དེ་ཡིས་མི་ཚེ་གང་ཚང་གི་རིང་ལ་རྒྱ་ནག་གི་སྲིད་འཛིན་བྱས་ཏེ་གནས་ཐུབ་པ་ཞིག་ཀྱང་ཆགས་སྲིད་པ་ཡིན་འདུག། ཁ་སང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡི་ནང་ལ། ད་ནས་ལོ་གསུམ་གྱི་སྔོན་ལ་དམར་བསད་བཏང་བའི་ར་ཤི་ཡའི་གཞུང་ལ་ངོ་རྒོལ་ཤུགས་ཆེ་བྱེད་མཁན་བོ་རིས་ནེམ་ཚོབ་འདས་པོ་དེའི་དྲན་རྟེན་གྱི་ཆེད་དུ་ཁྲོམ་སྐོར་ཞིག་བྱས་ཡོད་པ་དང་། རྔམ་སྟོན་ཁྲོམ་སྐོར་དེའི་ནང་ལ་མི་མང་སྟོང་ཚོ་མང་པོས་མཉམ་ཞུགས་བྱས་ཡོད་པ་རེད། ཡང་ད་རེས་ར་ཤི་ཡའི་མི་མང་ཆེས་ཕོན་ཆེས་གཞུང་ལ་ངོ་རྒོལ་བྱེད་མཁན་འདས་པོ་ཞིག་གི་ཆེད་དུ་དྲན་གསོའི་འདུ་འཛོམས་བྱས་པ་དེ་ནི་ར་ཤི་ཡའི་ནང་ལ་སྲིད་འཛིན་འོས་བསྡུ་བྱེད་པར་ཟླ་བ་གཅིག་ལས་མེད་པའི་དུས་ལ་བྱུང་བ་ཞིག་ཆགས་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སི་རི་ཡ་ནང་ལ་ཉེན་སྐྱོབ་མི་སྣ་དང་སྨན་བཅོས་ལས་དོན་མི་སྣ་བཅས་ས་ཁུལ་ནང་ཡོང་དུ་བཅུག་རྒྱུར་དམིགས་ཏེ། ཁུལ་དེར་ཉིན་གྲངས་30འི་རིང་ལ་མེ་འཕེན་མཚམས་འཇོག་བྱེད་དགོས་པའི་བཀོད་ཁྱབ་བཏང་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་བདེ་ཆེན་རྒྱ་མཚོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཁེ་ཝིན་ཁིད་ཧོམ་སི་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ། This program has come to you from the Voice of America, Washington.